ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་ཨ་ནི་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་དང་། ད་དེ་ནས་ང་ཚོ་དེ་རིང་ནས་ཡང་ཨ་ནི་ད་གཟའ་འཁོར་གཅིག་གི་དེ་ནས་འཛིན་གྲྭ་འདི་དེ་རིང་ནས་འགོ་ཚུགས་ཀྱི་ཡོད་སོང་ཙང་། ད་ཁ་སང་སྔ་མ་ཞུ་བ་ནང་བཞིན་བྱས་ནས་རང་རང་སོ་སོ་གི་ཀུན་སློང་དེ་གཙང་མ་ཅིག་དང་ཀུན་སློང་དེ་རྒྱ་ཆེན་པོ་ཅིག་དང་ཀུན་སློང་བཟང་པོ་ཅིག་འོ་དེ་ནས་འཁྱེར་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་ད་དེ་འདྲ་ཅིག་བྱས། ད་དེ་ནས་ང་ཚོ་གང་སློབ་སྦྱོང་བྱེད་ས་དང་ཉམས་ལེན་བྱེད་རྒྱུ་དེ་ག་རེ་རེད་ཟེར་དུས་སྒང་ལ། ད་སྤྱོད་འཇུག་ལེའུ་བརྒྱད་པ་བསམ་གཏན་གྱི་ལེའུ། འོ་ད་དེ། ད་དེ་ནས་མར་ཡང་བསམ་གཏན་དངོས་གཞི་སྒོམ་པའི་སྐབས་ལ་ཡ། ཨ་ནི་གཙོ་བོ་དེ་ག་རེ་གི་ཐོག་ལ་སྒོམ་དགོས་ཀྱི་ཡོད་རེད་ཟེར་དུས་སྒང་ལ་ཡ། བྱང་ཆུབ་ཀྱི་སེམས་སྒོམ་དགོས་ཀྱི་ཡོད་རེད་ཟེར། ད་སྤྱོད་འཇུག་གི་བརྗོད་བྱ་གཙོ་བོ་དེ་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཉིད་རེད་ལ། བསམ་གཏན་གྱི་སྐབས་ལ་ཡང་བསམ་གཏན་གང་བསམ་གཏན་སྒོམ་པའི་སྐབས་ལ་ཡང་བསྒོམ་བྱ་དེ་ག་རེ་རེད་ཟེར་དུས་སྒང་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ད་ག་རང་རེད་ཟེར་ནས་ད་འདི་ན་གསུང་གི་འདུག་ད་བྱང་ཆུབ་ཀྱི་སེམས་ལ་བློ་སྦྱང་བའི་སྐབས་ལ་བློ་སྦྱང་ཚུལ་དེ་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་ཡང་། ད་དེ་ནས་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་མཆོག་ལ་སེམས་བསྐྱེད་དང་གཅིག་དང་། ཨ་ནི་རྒྱུ་འབྲས་དཀར་ཟ་བདག་གཞན་མཉམ་བརྗེའི་སྒོ་ནས་འོ་དེ་ནས་བྱང་ཆུབ་ཀྱི་སེམས་ལ་བློ་སྦྱང་སྟངས་གཅིག་གཉིས་ཡོང་གི་ཡོད་རེད། ད་སྤྱོད་འཇུག་གི་ནང་ལོགས་ལ་དངོས་སུ་གསུང་ཡ་དེ་ག་རེ་རེད་ཟེར། དེའི་ནང་དེ་གཉིས་ཀྱི་ནང་ནས་ཕྱི་མ་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་དེ་ནས་སེམས་བསྐྱེད་སྟངས་དེ་གསུང་གི་གཙོ་བོ་རྩལ་འདོན་བྱས་ནས་གསུང་གི་ཡོད་རེད། འོ་དེ་རེད། ད་དེ་ནས་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་ལ་བློ་སྦྱང་སྟངས་དེ་གསུང་འོང་དུས་སྒང་ལ་ཁ་སང་གང་ལ་ཡང་རྩ་ཚིག་འགྲོ་སོང་། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། བདག་གཞན་གཉིས་མཉམ་པ་རེད། བདག་གཞན་གཉིས་མཉམ་པ་ཡིན་པ་དེ་དང་པོ་སོ་སོ་གི་འབད་རྩོལ་བྱས་ནས་སྒོམ་དགོས་ཡོད་རེད། འོ་ན་བདག་གཞན་གཉིས་མཉམ་ཟེར་ཡག་གི་བསམ་བློ་བཏང་ས་གཙོ་བོ་དེ་ག་རེ་རེད། བདེ་དང་སྡུག་བསྔལ་མཉམ་པས་ན། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་མཉམ་པ་རེད། དེའི་ཕྱིར་ན་ཐམས་ཅད་བདག་གཞན་བསྲུང་བར་བྱ། འོ་དེ་དེའི་ཕྱིར་ན་སོ་སོ་ག་འདྲས་ཅིག་སོ་སོ་གི་བདེ་བ་ཡོང་ཐབས་དང་སྡུག་བསྔལ་སེལ་ཐབས་ཀྱི་ཐོག་ལ་ཡང་འབད་རྩོལ་ག་འདྲས་ཅིག་བྱེད་ཀྱི་ཡོད་པ་དེ་ནང་བཞིན་དུ་གཞན་སེམས་ཅན་ག་འདྲས་ཅིག་ཡིན་པ་ཡིན་ན་ཡང་དེ་ནང་བཞིན་གྱི་རྩིས་ཐང་ཆེན་པོ་བྱེད་དགོས་ཀྱི་ཡོད་རེད། རང་ཉིད་རྩ་བ་ཆེན་པོ་བྱེད་པ་ནང་བཞིན་གཞན་སེམས་ཅན་ལ་ཡང་དེ་ནང་བཞིན་གྱི་རྩིས་ཐང་ཆེན་པོ་བྱེད་དགོས་ཀྱི་ཡོད་རེད། དེ་དངོས་ཡོད་གནས་སྟངས་རེད་མ་གཏོགས་དེ་ཆོས་ཀྱི་སྐད་ཆ་ཡང་དམིགས་བསལ་གྱི་མ་རེད་བ་ཡ། དེ་ང་ཚོ་སུ་དང་སུ་ཡིན་པ་ཡིན་ན་ཡང་། སོ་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 ལ་ལྟོས་ཏེ་སོ་སོ་རྩ་བ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་བ་ཡ། སོ་སོ་ལ་གཞན་གྱིས་དེ་ནས་གནོད་པ་བྱེད་མཁན་ཅིག་ཡོད་པ་ཡིན་ན་དེ་མི་དེ་སྡུག་ཅག་བརྩི་གི་རེད་བ་ཡ། འདི་ནི་གང་ལ་ཡང་ངེས་པར་དུ་ཁོ་འདི་གི་རྒྱུ་མཚན་དེ་ག་རེ་རེད་ཟེར། ང་ཚོ་དངོས་ཡོད་གནས་སྟངས་དང་མྱོང་བ་ཉམས་མྱོང་དང་དངོས་ཡོད་གནས་སྟངས་དང་། ད་ཅིག་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་རྒྱུ་མཚན་ག་རེ་གི་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ན་འདི་གི་རྒྱུ་མཚན་དུ་བཤད་ཡོང་དུས་སྒང་ལ་དེ་མ་རེད་ལབ་མཁན་ཚན་རིག་པ་ཡིན་ན་སུ་ཡིན་པ་ཡིན་ན་དེ་ལ་ཨ་ནི་དགག་པ་རྒྱབ་ཐུབ་མཁན་འདྲ་བོ་ད་ཅིག་དེ་མ་རེད་ལབ་མཁན་སུ་གང་ཡོད་མ་རེད། དཔེར་ན་རང་གཞན་ཚང་མ་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་གཅིག་པ་རེད་འདུག་རེད་མི་འདུག་སྟེ། གཙོ་བོ་དེ་བསམ་བློ་བཏང་བའི་ཐོག་ནས་རང་ཉིད་ལ་བདེ་བ་དགོས་ཀྱི་ཡོད་སྡུག་བསྔལ་དགོས་ཀྱི་ཡོད་མ་རེད། དེ་དང་མཐུན་པ་བྱས་ན་གཞན་ལ་ཡང་གཅིག་པ་གཅིག་རྐྱང་ཡིན་སོང་ཙང་གཞན་གྱི་བདེ་བ་ལ་ཡང་དོ་ཕོག་གཏོང་ཡ་གཞན་གྱི་བདེ་བ་ལ་ཡང་བར་ཆད་བྱེད་ཡ་ཡོད་མ་རེད། གཞན་ལ་ཡང་དེ་ནས་སྡུག་བསྔལ་འདྲ་མི་འདྲ་སྤྲད་ཡ་ཡོད་མ་རེད། གཞན་ལ་དཀའ་ངལ་བཟོ་ཡ་ཡོད་མ་རེད། གཞན་དག་ལ་ཕན་མ་ཐོགས་ན་ཡང་གནོད་པ་བྱེད་ཀྱི་ཡོད་མ་རེད། སོ་སོ་ལ་དཔེར་ན་གནོད་པ་བྱེད་མཁན་མང་པོ་ཡོད་པ་ཡིན་ན་སོ་སོ་སྐྱིད་པོ་མི་འདུག་ད་ག་ནང་བཞིན་གྱི་སོ་སོ་ལ་ཕན་ཐོགས་བྱེད་མཁན་མང་པོ་ཡོད་པ་ཡིན་ན་སོ་སོ་སྐྱིད་པོ་འདུག་དོན་དག་དེ་ལ་ཐུག་གི་ཡོད་རེད་མ་གཏོགས་ཡང་ཨ་ལས་དེ་ད་ཆོས་ཀྱི་སྐད་ཆ་རེད། ད་ཆོས་ཀྱི་སྐད་ཆ་བདག་གཞན་མཉམ་པ་ད་ཅི་ཅི་མང་པོ་བཤད་རེད་མ་གཏོགས་དེ་ང་ཚོ་གི་མི་ཚེ་སྐྱེལ་སྟངས་ནང་ལོགས་ད་དེ་གི་ཕན་ཐོགས་ཡོད་མ་རེད། ཕན་ཐོགས་འདུག་མི་འདུག་ད། དེ་འདྲ་ཅིག་བསམ་བློ་བཏང་པ་ཡིན་ན་སོ་སོ་སྤྱི་ཚོགས་གང་ཅིག་འགྲོ་བ་ཡིན་ན་ཡང་སོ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 ་ལ་ཡང་ཕན་ཐོགས་བྱེད་མཁན་མང་པོ་སོ་སོ་ཡང་གང་ཐུབ་ཅི་ཐུབ་གཞན་ལ་ཕན་ཐོགས་བྱེད་ནས་འགྲོ་བ་ཡིན་ན་སྤྱི་ཚོགས་ཁོ་རང་ག་ནས་སྐྱིད་པོ་ཡོང་དགོས་རེད་དེ། དེ་རིང་སང་ཉིན་འདི་འདྲ་གི་བསམ་བློ་མ་བཏང་བའི་རྐྱེན་གྱིས་དེ་ནས་དཔེ་ཁྱོན་གཞན་ཕམ་སོ་སོ་རྒྱལ་བ་རང་རྒྱལ་གཞན་ཕམ་དེ་གི་བསམ་བློ་དེ་ཤུགས་ཆེན་པོ་འཁྱེར་བའི་ཐོག་ནས་ད་དཔེར་ན་རྒྱལ་ཁབ་ནས་རྒྱལ་ཁབ་ཡིན་ན་ཡང་དེ་ཚོ་རྩ་མེད་བཏང་དགོས་འདུག་ཅི་ཅི་ཅིག་ཅིག་ཅི་ཅི་དེ་དེ་ཚོ་ང་ཚོ་དབང་སྒྱུར་བྱེད་དགོས་འདུག་ཟེར་ནས་ད་དེ་འདྲའི་རྐྱང་རྐྱང་འགྲན་སེམས་དང་གཅིག་གིས་གཅིག་ལ་ང་རྒྱལ་ཕྲག་དོག་རང་རྒྱལ་གཞན་ཕམ་དེ་འདྲའི་རྐྱང་རྐྱང་གི་ཐོག་གི་ད་འཛམ་བུ་གླིང་དེ་འདྲ་ཡོང་དུས་སྒང་ལ་ད་ག་ནས་འདུག་དེ་ནས། ད་དཔེ་ཅིག་དེ་ལ་ཡང་དམག་འཁྲུག་ལངས་གྲབས་བྱེད་ཀྱི་འདུག་དེ་ལ་ཅི་ཅི་བྱེད་ཀྱི་འདུག་དེ་བྱེད་ཀྱི་འདུག་ཟེར་དུས་སྒང་ང་ཚོ་ཚང་མ་སྐྱིད་པོ་མི་འདུག་དེ། ད་དེ་གཙོ་བོ་ག་རེ་བྱེད་རེད། ཕྱི་ལོགས་ཀྱི་འཕྲུལ་ཆས་ཀྱིས་བྱེད་ཀྱི་ཡོད་མ་རེད། ཕྱི་ལོགས་ཀྱི་ས་ཆུ་མེ་རླུང་འབྱུང་བ་གིས་བྱེད་ཀྱི་ཡོད་མ་རེད། དེ་གཙོ་བོ་དེ་དེ་འདྲ་གི་རྙོག་དྲ་ཚང་མ་དེ་སུས་བཟོ་དགོས་རེད་ཟེར། ཉོན་མོངས་རྒྱུད་ལ་ལྡན་པའི་གང་ཟག་རང་གཅེས་འཛིན་དག་གིས་རང་རྒྱལ་གཞན་ཕམ་གྱི་བསམ་བློ་ཤུགས་ཆེན་པོ་ཡོད་དེ་ཉིད་དེ་འདྲ་གི་མི་དེ་ཚོ་གིས་ད་བཟོ་དགོས་རེད། འཛམ་བུ་གླིང་ལ་དཀའ་ངལ་དང་སྡུག་བསྔལ་དང་ ཚང་མ་དེ་མི་གིས་བཟོ་དགོས་རེད་མ་གཏོགས་སྲོག་ཆགས་དུད་འགྲོ་གིས་བཟོ་གི་མི་འདུག་བ། དེ་གླང་པོ་ཆེ་སྟོབས་ཆེན་པོ་ག་འདྲ་ཡིན་མ་དེ་དེ་ནི་ཁོ་རང་ཁོ་རང་གི་དེ་ནི་རྩྭ་ཟ་ཆུ་འཐུང་ཁོ་རང་ཁོ་རང་ཞི་བདེ་བྱས་ནས་གནས་ཡ་མ་གཏོགས་དེ་གཞན་ལ་དེ་ནི་འཚེ་བ་བྱེད་གི་མི་འདུག་སེམས་ཅན་སྟག་དང་སེང་གེ་ཡིན་པ་ཡིན་ན་ཁོ་རང་གང་ཟ་དགོས་ཡ་དེ་ནི་ཟ་གི་ཡོད་རེད་མ་གཏོགས་གཞན་ལ་དེ་འདྲ་གི་དཔེ་ཁྱོན་ནས་འཛམ་བུ་གླིང་ལ་དེ་ནི་གཏོར་སྐྱོན་འགྲོ་ཡ་གི་དང་འཛམ་བུ་གླིང་གི་ཞི་བདེ་དཀྲུག་ཡ་གི་དེ་འདྲ་གི་ལས་ཀ་བྱེད་གི་མི་འདུག་དེ་འདྲའི་ལས་ཀ་བྱེད་མཁན་སུ་རེད། ཤེས་ཡོན་ཆེན་པོ། འབྱོར་པ་ཆེན་པོ། མི་སྟོབས་ཆེན་པོ། དབང་ཆེན་པོ། འོ་ད་དེ་འདྲའི་དེ་ཚོ་གི་དེ་ནི་ག་རེ་ཟ། འཛམ་བུ་གླིང་ལ་ཡ་དཀའ་ངལ་དང་སྡུག་བསྔལ་དང་འོ་དེ་འདྲ་བཟོ་གི་ཡོད་རེད་བ། བྱས་ཙང་དེ་ཚོ་ཚང་མ་ལས་ད་ཕན་ཐོགས་ག་རེ་ཡོང་གི་ཡོད་རེད་ཟེར་ཏེ། ཕན་ཐོགས་ད་ལྟ་འདིའི་ནང་ལས་བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། དེ་གི་ཚིག་ཤོ་ལོ་ཀ་གཅིག་དེ་སོ་སོ་གི་དེ་དང་དེ་ལ་སློབ་སྦྱོང་བྱས་དེ་གི་དོན་ཉམས་ལེན་བྱས་པ་ཡིན་ན་འཛམ་བུ་གླིང་ཞི་བདེ་ཡོང་ཡོང་བ་རེད། ང་ཚོ་མི་རེ་ངོ་རེ་གི་ཐོག་ནས་དེ་གི་ཐོག་ལ་ཡང་སློབ་སྦྱོང་བྱས་ཉམས་ལེན་བྱས་པ་ཡིན་ན་དེ་ཆོས་ཁས་ལེན་མི་ལེན་གི་སྐད་ཆ་མ་རེད། དེ་ཚང་མས་གི་ཉམས་ལེན་བྱེད་དགོས་ཡ་ཅིག་རེད། ངེས་པར་དུ། བདེ་སྐྱིད་དགོས་མཁན་ཅིག་ཡོད་པ་ཡིན་ན་ད་དེ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་ད། འོ་ད་དེ་འདྲ་ཞིག་རེད། ད་དེ་ནས་ང་ཚོ་སྐབས་སུ་བབ་པ་ག་བ་སླེབས་འདུག་ཟེར་དུས་གང་ལ་ཤོག་གྲངས་386། 386། ས་བཅད་བྱས་ན་བདེ་སྡུག་གི་འདོར་ལེན་མཚུངས་པ་མི་རིགས་པ་སྤངས་པ། ང་ལ་བདེ་བ་ཡོང་ཐབས་བྱེད་དགོས་རེད། ངས་སྡུག་བསྔལ་སེལ་ཐབས་བྱེད་དགོས་རེད། གཞན་དག་གི་སྡུག་བསྔལ་ལ་ང་ཚོ་བསམ་བློ་བཏང་དགོས་མ་རེད། བདེ་བ་ཡོང་ཐབས་ལ་བསམ་བློ་བཏང་དགོས་ཀྱི་མ་རེད་ཟེར། འོ་དེ་ནས་ཟེར་བ་ཡིན་ན་དེ་གཉིས་མཚུངས་ཀྱི་མ་རེད་ཟེར་ནས་དེ་འདྲའི་དོགས་པ་སྐྱེ་མཁན་ཡོད་པ་ཡིན་ན་དེ་མཚུངས་ཀྱི་རེད། གཅིག་པ་རེད་ཟེར། འོ་དེ་ཟེར། འདི་ནང་ལ། གཞན་གྱི་སྡུག་བསྔལ་གྱིས་བདག་ལ་མི་གནོད་པ། རང་གི་སྡུག་བསྔལ་གྱིས་གཞན་ལ་མི་གནོད་པ་དང་འདྲ་བས། གཞན་དག་གི་སྡུག་བསྔལ་ལ་བསམ་བློ་བཏང་དགོས་ཀྱི་མ་རེད། ག་རེ་བྱས་རེད་ཟེར་ཏེ་གཞན་དག་གི་སྡུག་བསྔལ་གྱིས་ང་ལ་གནོད་ཀྱི་མི་འདུག་ཨ་ཟེར། རྒྱུ་མཚན་གཅིག་ང་ཚོ་བསམ་བློ་ནང་ལ་ཡང་པར་པར་རྒྱུ་མཚན་དེ་འདྲའི་སོ་སོ་བསམ་བློ་དེ་འདྲའི་ཀུན་སློང་སྐྱེ་གི་རེད། ད་ནང་བཞིན་ངའི་སྡུག་བསྔལ་གྱིས་གཞན་དག་ལ་གནོད་ཀྱི་མི་འདུག་ཨ་ཟེར། ད་དོན་དག་དེ་འདྲའི་ཁྱེད་རང་གི་རྒྱུ་མཚན་བསམ་བློ་བཏང་ན་དེ་ཏག་ཏག་ཏག་རེད་པས་ཟེར་ན་དེ་བསམ་བློ་དེ་ཏག་ཏག་མ་རེད་ཟེར་དགོས་རེད། ད་ག་རེ་ཟེར་དེ་འདི་ནང་ཆེད་དུ་སེལ་བར་རང་གི་སྡུག་བསྔལ་སེལ་བ་དང་མཚུངས་པས་མི་འཐད་དོ། དེ་ད་གི་གང་གི་བསམ་བློ་དེ་འདྲ་ཅིག་བཏང་པ་ཡིན་ན་ཕར་ཕྱོགས་དེ་སྡུག་བསྔལ་གྱིས་ང་ལ་གནོད་ཀྱི་མ་རེད། དེ་སེལ་ཐབས་བྱེད་དགོས་ཀྱི་མ་རེད། དཔེར་ན་ངའི་སྡུག་བསྔལ་གྱིས་གཞན་དག་ལ་གནོད་ཀྱི་མི་འདུག་ཨ་ཟེར། འོ་ད་དེ་འདྲ་གི་བསམ་བློ་བཏང་པ་ཡིན་ན་དེ་འགྲིག་གི་མ་རེད། ཆེད་དུ་སེལ་བར་རང་གི་སྡུག་བསྔལ་སེལ་བ་དང་མཚུངས་པས། གཞན་གྱི་སྡུག་བསྔལ་སེལ་ཐབས་ཡང་སོ་སོའི་སྡུག་བསྔལ་སེལ་ཐབས་དང་གཅིག་པ་གཅིག་རྐྱང་གི་བསམ་བློ་བཏང་དགོས་ཀྱི་ཡོད་རེད། འོ་དེ་གཅིག་པ་རེད། མཚུངས་པ་དེ་གཅིག་པ་རེད། འདྲ་བ་རེད། གཅིག་པ་རེད། དེ་ཡིན་སོང་དུས་གང་ཁྱེད་རང་གི་དེ་གང་གི་དེ་ནས་དོགས་པ་དེ་ཁྱེད་རང་དེ་འདྲའི་དོགས་པ་ཟ་བ་ཡིན་ན་དེ་འདྲའི་དོགས་པ་དེ་འཐད་གི་མ་རེད། མི་འཐད་དོ། ཨོ། ཨ་ལེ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 ། དེ་མ་རེད། ཆེད་དུ་སེལ་བར་རང་གི་སྡུག་བསྔལ་སེལ་བ་དང་མཚུངས་པས། དེ་ནི་མཚུངས་པས་མི་འཐད་དོ། འོ་དེ་ཆེད་དུ་གཉེར་ནས་ཕར་ཕྱོགས་དེ་སྡུག་བསྔལ་དེ་སེལ་ཐབས་བྱེད་དགོས་ཀྱི་མ་རེད། སོ་སོའི་སྡུག་བསྔལ་དེ་སེལ་ཐབས་བྱས་བཞག་པ་ཡིན། ཕར་ཕྱོགས་སྡུག་བསྔལ་དེ་ལ་ང་ཚོས་བསམ་བློ་བཏང་དགོས་ཀྱི་མ་རེད། བྱས་ཙང་ཁོ་ཕན་ཚུན་གཅིག་གིས་གཅིག་ལ་གནོད་ཀྱི་མེད་སོང་ཙང་དེ་སེལ་ཐབས་བྱེད་དགོས་ཀྱི་མ་རེད་ཟེར། འོ་དེ་ནི་བྱས་པ་ཡིན་ན་དེ་འཐད་ཀྱི་མ་རེད། ག་རེ་ཟ། དེ་འདྲའི་གི་ཁྱེད་རང་གཞན་གྱི་སྡུག་བསྔལ་སེལ་ཐབས་བྱེད་དགོས་ཀྱི་རེད་ཟེར། དེ་འདྲ་བྱས་པ་ཡིན་ན་དེ་འགྲིག་གི་མ་རེད་ལབ་པ་ཡིན་ན་ཟེར། དེ་དོགས་པ་དེ་རེད། ད་རྩ་ཚིག་གི་དེའི་གི་དོགས་པ་དེ་ལ་ལན་ག་རེ་གནང་གི་འདུག་ཟེར་དེ་འདི། གལ་ཏེ་བདག་གི་སྡུག་བསྔལ་གྱིས། གཞན་གྱི་ལུས་ལ་མི་གནོད་པ། དེ་ལྟའང་དེ་བདག་སྡུག་བསྔལ་དེ། བདག་ཏུ་ཞེན་པས་མི་བཟོད་ཉིད། ད་དེ་རེད། གལ་སྲིད་ཉི་མས་བདེན་པ་རེད་ཟེར། ཁྱེད་རང་བདག་གི་སྡུག་བསྔལ་གྱིས་གཞན་ལ་གནོད་ཀྱི་མ་རེད་ཟེར་ཡ་དེ་ཁ་ཐུག་ད་ག་རང་རེད་ཟེར། དཔེར་ན་ངའི་མགོ་ན་བ་ཡིན་ན། ངའི་མགོ་ན་ཚ་དེ་གི་གཞན་དག་སེམས་ཅན་གཞན་དག་གི་ཡ། དེ་ནི་ངའི་མགོ་ན་ཚ་ད་ག་རང་གི་གཞན་དག་གི་མགོ་ན་གི་མ་རེད། འོ་དེ། འོ་དེ་འདྲ་ད་ན་གི་མ་རེད་ཟེར། གལ་ཏེ་བདག་གི་སྡུག་བསྔལ་གྱིས། གཞན་གྱི་ལུས་ལ་མི་གནོད་པ། དེ་གནོད་གི་མ་རེད་དེ། ང་ལ་ན་བ་ཡིན་ན་གཞན་དག་ལ་ན་བའི་ངེས་པ་མི་འདུག་ཨ། འོ་དེ་ད་གནོད་གི་མ་རེད་ཟེར། དེ་འདྲ་ཡིན་པ་ཡིན་ན་ཡང་ཟེར། དེ་ལྟ་ནའང་ཟེར་ནས་དེ་འདྲ་ཡིན་པ་ཡིན་ནའང་ཟེར། དེ་བདག་སྡུག་བསྔལ་དེ། བདག་ཏུ་ཞེན་པས་མི་བཟོད་དོ་ཟེར། ད་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ། དཔེར་ན་ང་ཟེར་ཡག་གི་སོ་སོ་གི་དེ་ནི་ཕུང་པོ་དང་ང་ཟེར་དུས་སྒང་ལ་ང་དང་ང་དང་འབྲེལ་བ་ཡོད་པ་དེ་ནི་མང་པོ་ཅིག་བསམ་བློ་བཏང་འོང་དུས་སྒང་ལ་རང་བཞིན་གི་དེ་ནི་དེའི་སྡུག་བསྔལ་དེ་གི་སོ་སོ་ལ་དཔེ་ཡག་གཟན་པོ་ཡོད་སོང་ཙང་ང་ཚོ་དེ་སེལ་ཐབས་བྱེད་དགོས་ཀྱི་ཡོད་རེད། ངའི་སྡུག་བསྔལ་དེ་སེལ་ཐབས་བྱེད་དགོས་ཀྱི་ཡོད། སེལ་ཐབས་བྱེད་དགོས་དུས་དགོས་པ་ད་དེ་ངའི་སྡུག་བསྔལ་ཡིན་པའི་ཕྱིར། ང་ཟེར་དུས་སྒང་ལ་ང་དང་འབྲེལ་བ་ཡོད་པའམ་ངའི་སྡུག་བསྔལ་ཡིན་པའི་ཆ་ནས་དེ་སེལ་ཐབས་བྱེད་དགོས་ཀྱི་ཡོད་རེད། འོ་ད་དེ་འདྲ་ཟེར་བ་ཡིན་ན། ཁོ་ང་ཚོ་ལ་ང་ཟེར་ཡ་དེ་ཡོད་དུས་སྒང་ལ་ང་ལ་བདེ་བ་དགོས། ང་ལ་སྡུག་བསྔལ་མི་དགོས། ངའི་སྡུག་བསྔལ་སེལ་ཐབས་བྱེད་ཡིན་ཟེར་ཡ་དེ་དོན་དག་དེ་ཡོང་གི་ཡོད་རེད་བ། དེ་ནང་བཞིན། དེ་ཕྱིར་གཞན་གྱི་སྡུག་བསྔལ་དག། བདག་ལ་བབ་པར་མི་འགྱུར་ཡང་། འོ་དེ་ནང་བཞིན་གྱི་གཞན་གྱི་སྡུག་བསྔལ་དེ་ད་ག་རང་རེད། གཞན་གྱི་ན་ཚ་འགྲོ་ཡིན་པ་ཡིན་ན་ན་ཚ་ད་ག་རང་ཁ་ཐུག་སོ་སོ་ལ་ཚུར་ཡོང་ནས་སོ་སོ་ལ་ད་གནོད་གི་མ་རེད། ཕར་ཕྱོགས་དེ་ལ་སྡུག་བསྔལ་ཅིག་ཡོད་པ་ཡིན་ན་དེའི་སྡུག་བསྔལ་ཚང་མ་ཁོ་མྱོང་བ་ནང་བཞིན་དུ་ད་སོ་སོ་ལ་མྱོང་བ་ཡོད་མ་རེད། སོ་སོ་ལ་གནོད་གི་མ་རེད། དེ་བཞིན་གཞན་གྱི་སྡུག་བསྔལ་དག། བདག་ལའང་བབ་པར་མི་འགྱུར་ཡང་། དེ་བདེན་པ་རེད། གཞན་གྱི་སྡུག་བསྔལ་གྱི་དངོས་སུ་ད་སོ་སོ་ལ་གནོད་གི་མ་རེད། བདེན་པ་རེད། མི་འགྱུར་ཡང་། དེ་ལྟ་ནའང་དེ་བདག་སྡུག་མ་རེད། དེ་ལྟ་དེ་བདག་སྡུག་བསྔལ་དེ། བདག་ཏུ་ཞེན་པས་བཟོད་པར་དཀའ། དེ་ག་རེ་རེད་ཟེར་དུས། གཞན་ལ་ཡང་བདག་ནང་བཞིན་གྱི་བསམ་བློ་ཅིག་སླེབས་པ་ཡིན་ན། གཞན་ལ་སྡུག་བསྔལ་བྱུང་བ་དེ་གང་ལ་སོ་སོ་ལ་མི་བཟོད་པའི་དཀའ་ངལ་དེ་ཡོང་གི་རེད། དེ་རེད་པ་ཡ། དཔེར་ན། ཕ་མ་ན་ཚ་བཏང་ན་སོ་སོ་སྤུ་གུ་ལ་ན་ཚ་བཏང་གི་མ་རེད། སྤུ་གུ་ལ་ན་ཚ་བཏང་བ་ཡིན་ན་ཕ་མ་ལ་ན་ཚ་བཏང་བའི་ངེས་པ་ཡོད་མ་རེད། ཡིན་ན་སྤུ་གུ་ན་བའི་སྐབས་ལ་ཕ་མའི་སེམས་ལ་མི་བཟོད་པའི་དཀའ་ངལ་ཅིག་སྤུ་གུ་སྡུག་བསྔལ་མྱོང་བ་ནང་བཞིན་འདྲ་བོ་ཅིག་གིས་ཕ་མའི་སེམས་ལ་དཀའ་ངལ་དང་། དཀའ་ངལ་ཡོད་པ་ནང་བཞིན་གྱི་སྤུ་གུའི་སྡུག་བསྔལ་དེ་ལ་བསམ་བློ་བཏང་བའི་ཐོག་ནས་དེ་སེལ་ཐབས་བྱེད་པ་དང་དེ་འདྲ་ལ་ཕ་མས་བརྩོན་གྱི་འདུག་དེ་ག་རེ་བྱེད་རེད་ཟེར་དུས་ཀ་ཕ་མའི་སེམས་ཀྱི་ཐོག་ལ་ཕར་ཕྱོགས་ཀྱི་སོ་སོ་གི་སྤུ་གུ་དེ་གཅེས་ལ་ཧ་ཅང་གི་སེམས་ལ་ཡ་རྩ་བ་ཆེན་པོ་ཅིག་བརྩི་གི་ཡོད་སོང་ཙང་། དེ་གི་ཆ་ནས་ཁོ་གི་སྡུག་བསྔལ་སེལ་ཐབས་བྱེད་ཀྱི་རེད། ཁོ་ལ་བདེ་བ་ཡོང་ཐབས་བྱེད་ཀྱི་རེད། འོང་དེ། དེ་ནང་བཞིན་གཅིག་གི་ང་ཚོ་སེམས་ཅན་སུ་དང་སུ་ལ་ཡིན་པ་ཡིན་ན་ཡང་དེ་འདྲ་གི་གཅེས་ཤིང་ཕངས་པའི་བློ་གཅིག་དེ་དང་དེ་ལ་ཡང་གོམས་ཐུབ་པ་ཡིན་ན། ད་ག་ནང་བཞིན་གྱི་གཞན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་ཡང་སོ་སོ་གི་སྡུག་བསྔལ་ནང་བཞིན་གཅིག་བརྩི་ཐུབ་ཀྱི་རེད། གཞན་གྱི་བདེ་བ་དེ་ཡང་སོ་སོ་གི་བདེ་བ་ནང་བཞིན་གཅིག་རྩ་བ་ཆེན་པོ་བརྩི་འཇོག་བྱེད་ཐུབ་ཀྱི་ཡོད་རེད། འོ་དེ་མ་གཏོགས་སོ་སོ་གཅིག་པུ་མ་གཏོགས་སོ་སོ་གཞན་སུ་གང་ལ་ཡང་ལྟོས་གི་མ་རེད་བསམ་པའི་སོ་སོ་གཅིག་དེ་ནི་ཧྲང་ཧྲང་ཡན་གར་བ་རང་དབང་བ་འདྲ་བོ་ཅིག་བསམ་བློ་བཏང་ནས་དེ་འདྲ་བྱེད་འོང་དུས་ག་ལ་དེ་ནི་གཞན་སུ་གང་གི་དོན་དག་ལ་བསམ་བློ་བཏང་དགོས་གི་མ་རེད་བསམ་པ་འདྲ་བོ་དེ་འདྲ། དེའི་ནང་ནས་ཀྱང་ཅིག་དཔལ་འབྱོར་ཆེན་པོ་འདྲ་བོ་དང་ཅིག་དེ་འདྲའི་ཡོན་ཏན་ཆེན་པོ་འདྲ་བོ་ཆགས་འོང་དུས་ག་ལ་དེ་ལས་ཀྱང་གཞན་ལ་ལྟོས་དགོས་གི་མ་རེད་བསམ་པའི་དཔེ་བསམ་བློ་དེ་ཤུགས་ཆེན་པོ་སླེབས་འོང་རེད་དེ། དེ་འདྲ་གི་ཡོན་ཏན་འདི་སོ་སོ་གི་བསམ་བློ་ཀུན་སློང་ཡག་པོ་ཅིག་གིས་ཟིན་མ་ཐུབ་ད། ཁོ་ལ་སློབ་སྦྱོང་ཡག་པོ་ཡོད་པ་བྱས། དེའི་ཐོག་ལ་ཡང་ཕྱི་ལོགས་དཔལ་འབྱོར་མཐུན་རྐྱེན་ཡག་པོ་ཡོད་པ་བྱས། དེའི་མགོ་ལ་ཡང་སོ་ལ་དབང་ཤུགས་དང་དེ་འདྲ་ཡག་པོ་ཡོད་པ་ཡིན། ད་དེ་ལ་ཡང་གྲོགས་ཀུན་སློང་བཟང་པོ་མེད་པ་ཡིན་ན་ད་ག་རང་རེད། འཛམ་བུ་གླིང་གཏོར་སྐྱོན་བཏང་ཡག་གི། དེ་ལ་ཤེས་ཡོན་ཡོད་པ་དང་མེད་པ་བྱས་པ་ཡིན་ན་ཤེས་ཡོན་མེད་པ་ཡིན་ན་ཡག་ག་ཡོད། དེ་འདྲའི་མི་དེ་ལ་གཤིས་རྒྱུད་གྱོང་པོ། གཤིས་རྒྱུད་རྩུབ་པོ། བསམ་བློ་སྡུག་ཅག་རང་རྒྱལ་གཞན་ཕན་གྱི་བསམ་བློ་ཡོད་དེ་ཉིད་ཡོན་ཏན་ཡོད་པ་དང་མེད་པ་བྱས་ན་ཡོན་ཏན་མེད་པ་ཡག་ཡོད། ག་རེ་བྱས་རེད་ཟེར་དུས་གང་མི་དེ་གི་ཡོན་ཏན་དེ་འདྲའི་སྟོབས་ཆེན་པོ་ཡོད་མཁན་དེ་གི་ཨ་ནི་འཛམ་བུ་གླིང་ལ་དཀའ་ངལ་བཟོ་གི་ཡོད་རེད་མ་གཏོགས་ཡོན་ཏན་མེད་མཁན་ཚོ་གི་འཛམ་བུ་གླིང་ལ་དཀའ་ལས་བཟོ་ཐུབ་ཀྱི་མ་རེད། འོ་དེ། འོ་དེ་ཡིན་དུས་ད་ང་ཚོས་བློ་ཟེར་ཡ་དེ་གོམས་པའི་རྗེས་སུ་འགྲོ་གི་ཡོད་ཙང་ཡང་དེ་འདྲའི་བསམ་གི་རེད། ང་ཚོ་དེ་ཐུབ་ཀྱི་མ་རེད་བ། གཞན་ལ་སོ་སོ་ནང་བཞིན་གྱི་བསམ་བློ་དེ་ནི་སླེབས་ཀྱི་མ་རེད་བ། དེ་སླེབས་ཀྱི་འདུག་ཨ། དེ་ང་ཚོ་མངོན་སུམ་རེད་བ། མངོན་སུམ་ཡིན་པ་ག་རེ་རེད་ཟེར་ཏེ་དཔེར་ན་ང་ཚོ་གཅིག་སོ་སོ་བོ་སྤུ་གུ་སྤུ་ཕྲུག་ཡིན་པ་ཡིན་ན་རེད། སྐྱེ་བ་སྔ་མ་ནས་སོ་སོ་སྤུ་གུ་སྤུ་ཕྲུག་མ་རེད་བ། ཚེ་འདི་གི་སོ་སོ་ལ་དེ་འདྲའི་འབྲེལ་བ་ཅིག་སླེབས་འོང་དུས་གང་ལ་ཨ་ནི་སོ་སོ་དཔེ་ཁྱོན་དཔེ་ཞེ་པོ་ཅིག་དེ་རྩ་བ་ཆེན་པོ་ཅིག་ཆགས་འགྲོ་ཡ་ཅིག་ཡོང་གི་རེད། ད་ག་ནང་བཞིན་གྱི་སོ་སོ་ངའི་གཉེན་ཚན་ཡིན་ན་ངའི་གཉེན་ཚན་རེད། ངའི་སྤུན་ཀྱག་རེད། ངའི་ཅོ་ཅོ་རེད། ངའི་གཅིག་གཅིག་གཅིག་རེད་ཟེར་དུས་གང་ལ་ཡ་ཞེ་པོ་ཅིག་ང་ཚོ་སེམས་ལ་ཡ་ཨ་ནི་རྩིས་ཐང་ཆེན་པོ་ཆགས་ཡ་ཅིག་འདུག་ཨ་ཟེར། ཨོ་རེད་རེད་རེད། དེ་ཚོ་ཤ་ཁྲག་གི་འབྲེལ་བ་རེད་བ། གཉེན་ཚན་རེད་བ། ཡང་རྒྱུ་མཚན་དེ་འདྲ་བཤད་པ་ཡིན། ད་གཉེན་ཚན་ཁྱོན་ནས་མ་ཡིན་པ་དེ་འདྲ་ལ་ཡང་ང་ཚོ་ཨ་ནི་དཔེ་ཧ་ཅང་གི་དཔེ་རྩ་བ་ཆེན་པོ་ཆགས་ཡ་དེ་འདྲ་འདུག་དཔེར་ན་སོ་སོ་གྲོགས་པོ་འདྲ་བོ་དེ་འདྲ་ཡིན་པ་ཡིན་ན། སོ་སོ་གྲོགས་པོ་དེ་དང་པོ་ཉིད་ནས་གྲོགས་པོ་མ་རེད་བ། སྤུ་གུ་ཆུང་ཆུང་སྐབས་ནས་གྲོགས་པོ་བྱས་ནས་ཡོང་མ་རེད་བ། དཔེར་ན་ལོ་20་གང་གི་ཨ་ནི་དཔེར་ན་ང་འདྲ་བོ་ཅིག་ཡིན་པ་ལོ་23་སྒང་ལ་རྒྱ་གར་ལ་སླེབས་ནས་ང་ལ་ཨ་ནི་ཆོས་གྲོགས་མང་པོ་ཅིག་ངོ་ཤེས་པ་ཡོད། དཔེར་ན་ང་ཚོ་འཛིན་གྲྭ་གཅིག་པ་ཚོ་དང་དེ་འདྲ་ཡོད། ཨོ་དེ་ནི་ཧ་ཅང་གི་དཔེ་གཅིག་གིས་གཅིག་ལ་རྩིས་ཐང་དང་ཐུན་མོང་མ་ཡིན་པ། འཛིན་གྲྭ་གཅིག་པ་ཟེར་དུས་གང་ལ་ད་སློབ་གྲྭ་འགྲོ་མྱོང་མཁན་ཚང་མ་ཧ་གོ་རེད། སོ་སོ་གི་སློབ་གྲོགས་གཅིག་པ་ཟེར་དུས་གང་ལ་ཐུན་མོང་མ་ཡིན་པའི་སེམས་ལ་ཡ་རྩིས་ཐང་དང་སོ་སོ་གཅིག་ནང་མི་རང་འདྲ་གཅིག་གི་སེམས་ལ་ཡ་རྩིས་ཐང་ཆེན་པོ་དེ་ལ་ཡ་དགའ་ཞེན་དང་བརྩེ་བ་སླེབས་འདུག་དེ་དང་པོ་ཉིད་ནས་ང་ཚོ་དཔེར་ན་ང་འདྲ་བོ་ཡིན་ན་ལོ་23་སྒང་ནས་གཞི་ནས་དེ་སླེབས་ནས་དེ་ནས་མི་མང་པོ་ཅིག་ལ་ངོ་ཤེས་འཛིན་གྲྭ་གཅིག་པ་ཆགས་དེ་ནས་ཡོང་གི་འདུག་ད་དེ་ནང་བཞིན་ང་ཚོ་སུ་དང་སུ་ཡིན་ན་གཅིག་པ་རེད། སོ་སོ་ལ་དེ་ནས་གྲོགས་པོ་གསར་པ་ཅིག་ཆགས་དུས་གང་ལ་དེ་ནས་སོ་སོ་ལ་དེ་ནས་ཕན་ཚུན་དེ་ནས་སེམས་ཐག་ཉེ་པོ་ཆགས་དུས་གང་ལ་ཡང་དེ་ནས་དཔེ་དངོས་གནས་དྲང་ནས་སོ་སོ་གྲོགས་པོ་དེ་ལ་ཡང་སྡུག་བསྔལ་སྐད་ཅིག་ཙམ་ཡང་ཡོང་ན་ཡང་སོ་སོ་སེམས་རྒྱུད་ལ་མ་འདོད་པ་སྐྱེ་ཡ། དེ་ལ་ཡང་ཕན་ཐོགས་ག་རེ་བྱེད་དགོས་ཀྱི་ཡོད་ན་སོ་སོ་གི་དཀའ་ལས་ཚང་མ་རྒྱབ་ཐུབ་མཁན་ཅིག་ཆགས་ཡ་དེ་ནས་འདུག་ཨ་དེ། བྱས་ཙང་ང་ཚོ་བློ་ཟེར་ཡ་དེ་གོམས་པའི་རྗེས་སུ་འགྲོ་དགོས་རེད། ད་དེ་ནང་བཞིན་གྱི་དེ་འདྲའི་བློ་དེ་ཕར་ཁ་སྤོ་ནས་དམིགས་པ་སྤོ་ནས་སེམས་ཅན་གཞན་དག་ཅིག་གི་སྒང་ལ་ཕར་བློ་སྦྱངས་བསྡད་པ་ཡིན་ན། སོ་སོ་གོམས་འགྲོ་གི་ཡོད་རེད། གོམས་གཤིས་ཆགས་ཀྱི་ཡོད་རེད། འོ་དེ་རེད་དེ། ད་ནང་བཞིན་གྱི་ང་ཚོ་ཅིག་ཁྱོ་ག་དང་སྐྱེ་དམན་ཡིན་པ་ཡིན་ན་དང་པོ་ཉིད་ནས་ཁོ་གཉིས་ཁྱོ་ག་སྐྱེ་དམན་མ་རེད། དང་པོ་ཉིད་ནས་ཕན་ཚུན་དེ་འདྲའི་བརྩེ་བ་མེད་པ། ཁོ་གཉིས་ངོ་ཤེས་པ་ནས་བཟུང་སྟེ་ཕན་ཚུན་ཨ་ནི་གྲོགས་པོ་སྒྲིག་པ་ནས་བཟུང་སྟེ། ཨ་ནི་ཕན་ཚུན་དེ་འདྲ་དེ་འདྲ་དེ་འདྲ་བྱས་ནས་བརྩེ་བ་དེ་གོམས་འགྲོ་གི་ཡོད་རེད་བ་དེ། བྱས་ཙང་གོམས་ཡ་འདུག་ཨ། དེ་ང་ཚོ་མངོན་སུམ་རེད། སྐྱེ་ཡ་ཡོད་མ་རེད། སེམས་ཅན་ཐམས་ཅད་ལ་ག་འདྲ་ཅིག་སྐྱེ་ཡ་ཡོད་རེད་བསམ་པ་ཡིན་ན། འོ་དེ་བསམ་བློ་དེ་ནོར་བ་རེད། བློ་གོམས་ཡ་ཡོད་པ་དེ་མངོན་སུམ་རེད་བ། འོ་ད་དེ་འདྲ། ས་ཆ་གཅིག་ལ་ཡིན་ན་གཅིག་པ་རེད། ཐ་ན་ཨ་ལས་མི་ཙམ་མ་ཟད་པའི་ས་ཆ་གཅིག་དང་པོ་སོ་སོ་ས་ཆ་དེ་ལ་སླེབས་ཏེ་སྐྱིད་པོ་ཡོད་མ་རེད། དཔེར་ན་ང་དང་པོ་རྡ་རམ་ས་ལ་སླེབས། རྡ་རམ་ས་དང་དངོས་གནས་བྱས་ན་བོད་ཀྱི་ལྷོ་ཕྱོགས་ང་བསྡད་ས་དེ་ནི་མོན་གྷོ་དང་རྡ་རམ་ས་བྱས་ན་ས་ཆ་སྐྱིད་ལོས་བྱས་ན་རྡ་རམ་ས་ལ་དཔེ་ལྡབ་ལོག་སྐྱིད་ཀྱི་ཡོད་རེད། ང་དེ་ནི་བོད་ཀྱི་དང་པོ་ལྷོ་ཕྱོགས་ལ་སླེབས་དུས་སྐྱིད་པོ་ཡོད་མ་རེད། འབུ་གུ་ཟ་གོ་རེད། ཚ་བ་ཡོད་རེད། ཧ་ཅང་གི་དཀའ་ལས། ཡིན་ན་དེ་ལས་ལོ་གཅིག་བསྡད་གཉིས་བསྡད་གསུམ་བསྡད་བཞི་བསྡད་དེ་འདྲ་བྱས་ནས་ལོ་མང་པོ་ལ་ད་ལོ་20་སྐར་ལོ་20་ལྷག་ཟེར་ལ་ལོ་24་25་ལ་དེ་ལ་བསྡད་སོང་དུས་སྒང་ལ་ད་དེ་ལས་ཧ་ཅང་གི་དཔེ་གོམས་འདྲིས་འགྲོ་ཆགས་འགྲོ་དུས་སྒང་ལ་སོ་སོ་ལུས་དང་སེམས་གཉིས་ཀ་དེ་ལ་ཕར་གོམས་འགྲོ་དུས་སྒང་ལ་ད་དེ་དཔེ་སྐྱིད་སྣང་འགྲོ་ཞེ་པོ་ཅིག་ག་བ་འགྲོ་ན་ཨའོ་ལྷོ་ཕྱོགས་ལས་ད་སྐྱིད་མེད་བསམ་པ་འགྲོ་བསམ་བློ་དེ་དེ་འདྲ་སླེབས་འོ། ས་ཆ་ལ་བརྟེན་གོམས། དེ་ནས་ང་ས་ཆ་སྤོས་ནས་འདི་རྡ་རམ་ས་ལ་འོང་དུས་སྒང་ལ་དང་པོ་ཡོང་དུས་སྒང་ལ་སྐྱིད་པོ་ཁྱོན་ནས་ཡོད་མ་རེད་དེ། ད་ང་དང་པོ་སླེབས་དུས་སྒང་ལ་སྤྱི་ཟླ་4་པ་ནང་སླེབས་དུས་སྒང་ལ་གནམ་གཤིས་གྲང་མོ་ཅིག་འདུག་དེའི་མགོ་ལ་ང་ལ་དུག་ལོག་ཡག་ཅིག་ཡོད་མ་རེད། དེ་འདྲ་འོང་དུས་སྒང་ལ་དཔེ་འཁྱག་ནས་ད་དཔེ་དེ་དཔེ་ཅིག་ནི་ཟླ་བ་གཅིག་གཉིས་ཅིག་ལ་ད་དཔེ་ཁྱོན་ནས་ཧ་ཅང་གི་དཀའ་ལས་དེ་འདྲ་བྱུང་། བྱས་ཙང་ད་འདི་ནས་སྐབས་ལ་ད་དེ་འདྲ་བྱུང་དུས་སྒང་ལ་ད་ཡང་རྡ་རམ་ས་སྐྱིད་པོ་འདུག་རྡ་རམ་ས་ལ་ལྟོས་ན་ལྷོ་ཕྱོགས་སྐྱིད་པོ་མི་འདུག་ཚ་བ་འདུག་ཅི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 ་ཟེར་ཏེ་ཁོ་བློ་གོམས་གཤིས་དེ་འདི་ལ་མང་ཅིག་ཆགས་ཚར་དུས་སྒང་ལ་ཡང་འདི་ལས་སྐྱིད་སྣང་ཤར། གཞན་དག་ལ་ཡང་དེ་ཙམ་གྱི་སྐྱིད་སྣང་སྔ་མ་དེ་ནས་སྐྱིད་པོ་ཡོད་པ་དེ་ཡང་དེ་ཙམ་གྱི་ཚོར་གི་མི་འདུག་སྟེ། འོ་བྱས་ཙང་། འོ་དེ་ས་ཆ་ལ་ཡིན་ན་ཡང་སོ་སོ་བློ་གི་གོམས་འདྲིས་དེ་རེད། ཅ་ལག་ལ་ཡིན་ན་རེད། ཁང་པ་ལ་ཡིན་ན་ག་རེ་ལ་ཡིན་ན་སེམས་ཅན་ལ་ཡིན་ན་རེད། འོ་དེ་ཡང་ནང་བཞིན་གྱི་མི་ལ་ཡིན་ན་གོམས་ཡ་ཡོད་རེད། ག་རེ་ལ་ཡིན་ན་དེ་འདྲའི་སོ་སོ་བློ་དེ་གོམས་ཡ་ཡོད་རེད། འོ་དེ། འོ་དེ་ཡིན་དུས་སྒང་ལ་གཞན་ལ་ཡང་བདག་ནང་བཞིན་གྱི་བརྩེ་བ་ཆེན་པོ་དེ་འདྲ་ཅིག་དང་། གཞན་ལའང་བདག་ནང་བཞིན་གྱི་དེ་འདྲ་གི་སེམས་ཁུར་ཅིག་སླེབས་པ་ཡིན་ན་དེའི་གི་བདེ་བ་ཡོང་ཡ་དང་དེ་ལ་ཡང་སྡུག་བསྔལ་ག་རེ་ཟ་དེ་ལ་བདེ་བ་ཡོང་ཡ་དང་སྡུག་བསྔལ་སེལ་ཡ་གི་ཐབས་ལམ་ལ་ངེས་པར་དུ་བརྩོན་གི་རེད། འོ་ད་འདི་དེ་གསུང་གི་རེད། འདི་ཤོ་ལོ་ཀ་གཉིས་འདུག་ད་དེའི་འོག་དེ་ལ་ག་རེ་ཡོང་གི་འདུག་ཟེར་དུས། མཚུངས་པར་སྒོམ་རིགས་པའི་རྒྱུ་མཚན་བཤད་པ། ད་བདག་དང་གཞན་གཉིས་ཀ་དེ་གཅིག་པ་གཅིག་རྐྱང་ཡིན་པ་སྒོམ་དགོས་ཀྱི་ཡོད་རེད། དེ་སྒོམ་རིགས་པའི་རྒྱུ་མཚན་ཅིག་བཤད་ཀྱི་ཡིན། དེ་ལ་གསུམ་འདུག་རྒྱས་པར་བཤད་པ། དོན་བསྡུ་བ། རྩོད་པ་སྤོང་བ་དང་གསུམ་འདུག་དང་པོ་རྒྱས་པར་བཤད་པ་ལ་གསུམ་འདུག་རྟགས་འགོད་པ། ཁྱད་པར་སྒྲུབ་པ། བདག་གཞན་མཉམ་པར་སྒོམ་དུ་མི་རུང་སྙམ་པའི་གེགས་བསལ་བའོ། འོ་དེ་ད་དེ་ས་བཅད་ཁོ་རང་ཁ་ཐུག་ཁ་ཐུག་ལ་འགྲེལ་བཤད་བརྒྱབ་ན། དང་པོ་རྟགས་འགོད་པ་དེ་རེད། ད་རྟགས་འགོད་པ་ནི་ད་ང་རང་ཚོ་དེ་ནི་ཁྱེད་རང་ཚོ་སློབ་ཕྲུག་ཚོ་ཡིན་པ་ཡིན་ན་ད་ན་ནིང་ངས་ཁྱེད་རང་ཚོ་ལ་རྟགས་ཆོས་དོན་གསུམ་གྱི་འགྲོ་སྟངས་རོ་ཅིག་གང་ཐུབ་ཅི་ཐུབ་བྱས་ནས་ལབ་ཡོད་རེད། ད་དེ་དྲན་པ་བརྗེད་མེད་ནས་སོ་སོ་བལྟས་ཚེ་དེ་ག་རེ་ཟ་སྣོད་ཞབས་རྡོལ་བ་ལྟ་བུ་ཁྱེད་རང་ཚོ་བྱས་མེད་པ་ཡིན་ན་ད་འདི་ཚོ་ལ་དེ་ནི་ཕན་ཐོགས་ཡོད་རེད་དེ། ད་ཁྱེད་རང་ཚོ་སྣོད་ཞབས་རྡོལ་བ་ནང་བཞིན་བྱས་ནས་ཚང་མ་དེ་ཟག་ཅིག་ཚར་བ་ཡིན་ན་ད་ཕན་ཐོགས་ཡོད་མ་རེད། ད་ཁོ་རྟགས་ཆོས་དོན་གསུམ་ངས་ན་ནིང་ང་ཚོ་ཅིག་ཡུ་གེ་ལ་དཀར་པང་མགོ་ལ་བྲིས་ཅི་ཅི་ཅི་མང་པོ་ཅིག་བྱས། ཨ་ནི་མུ་གེ་ལ་ངས་རྩོད་པ་ཅིག་ཉི་མ་རྟག་པ་ཅིག་དཀའ་ལས་བརྒྱབ་ནས་རྩོད་པ་ང་ཚོ་ཚང་མ་དེ་ཅིག་ཧ་རི་བ་རི་འགྲོ་བྱས་ཡིན་པ། འོ་དེ་ནི་བྱས་འོང་དེ་ག་ལ་དེ་ཁྱེད་རང་ཚོ་འདི་ཕན་ཐོགས་ཆེན་པོ་ཡོད་རེད། ད་རྟགས་འགོད་པ་ཟེར་དེ་ད་ག་རང་རེད། ང་ཚོ་རིགས་ལམ་གྱི་ཐོག་ནས་རྟགས་འགོད་ཡ་དེ་དེར་རྒྱུ་མཚན། འོ་དེ། ད་འདི་ག་རེ་རེད། བདག་གིས་གཞན་གྱི་སྡུག་བསྔལ་བསལ། གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་ཟེར་དུས་སྒང་ལ་བྱས་ཙང་རྟགས་འགོད་འདུག་སྡུག་བསྔལ་ཡིན་ཕྱིར་ཟེར་དུས་སྒང་ལ་རྟགས་རེད། སྡུག་བསྔལ་ཡིན་པའི་ཕྱིར། ད་རྩོད་གཞི་དེ་ག་རེ་གོ་རེད། སེམས་ཅན་གཞན་གྱི་སྡུག་བསྔལ་ཆོས་ཅན་དེ། བདག་གིས་གཞན་གྱི་སྡུག་བསྔལ་བསལ་ཟེར་འདུག་ག་རེ་རེད་ཟེར་དུས་སྒང་། གཞན་སེམས་ཅན་གྱི་སྡུག་བསྔལ་ཆོས་ཅན། ང་ཚོ་རྩོད་གཞི་དེ་དེ། གཞན་སེམས་ཅན་གྱི་སྡུག་བསྔལ་ཆོས་ཅན། ད་འདི་འགྲེལ་བ་ནང་ལྟ་ད་དེ་འགྲེལ་བ་ནང་ལ་བཀོད་འདུག་གཞན་སེམས་ཅན་གྱི་སྡུག་བསྔལ་ཆོས་ཅན། བདག་གིས་དེ་ནི་བསལ་བར་རིགས་ཏེ། སྡུག་བསྔལ་ཡིན་པའི་ཕྱིར། རྟགས་དེ་ནི་གོ། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་རྟགས་རེད། བདག་སྡུག་བཞིན་ཟེར་དུས་སྒང་དཔེ་རེད། ད་དེ་ཡོང་དུས་སྒང་ལ་ད་ ད་དེ་རྟགས་དང་ཆོས་ཅན་དང་དེ་ནས་བསྒྲུབ་བྱའི་ཆོས་དང་དཔེ་ཆ་ཚང་པོ་ཅིག་བཀོད་ན་ག་རེ་རེད། ཨ་ནི་སེམས་ཅན་གཞན་གྱི་སྡུག་བསྔལ་ཆོས་ཅན། བདག་གིས་ཨ་ནི་བསལ་བར་རིགས་ཏེ། བསྒྲུབ་བྱའི་ཆོས་རེད། སྡུག་བསྔལ་ཡིན་པའི་ཕྱིར། རྟགས་རེད། རྒྱུ་མཚན་རེད། དཔེ་དེ་ག་རེ། རང་གི་སྡུག་བསྔལ་བཞིན། བདག་གི་སྡུག་བསྔལ་བཞིན། བདག་གི་སྡུག་བསྔལ་བཞིན་ཟེར་དུས་གང་། ཁོ་ངའི་སྡུག་བསྔལ་དེ་སེལ་དགོས་པའི་རྒྱུ་མཚན་ག་རེ། ངའི་སྡུག་བསྔལ་དེ་སེལ་ཐབས་བྱེད་དགོས་པའི་རྒྱུ་མཚན་ག་རེ་རེད། སྡུག་བསྔལ་ཡིན་པའི་ཕྱིར། ང་ཚོ་དེ་བསམ་བློ་བཏང་བ་མ་གཏོགས་གཞན་དག་གས་ཀུ་ཅི་ཡོད་མ་རེད། སོ་སོ་གི་སྡུག་བསྔལ་སེལ་ཐབས་བྱེད་ཀྱི་འདུག་དེ་ག་རེ་བྱས་ནས་རེད་ལབ་ན། ཁོ་སྡུག་བསྔལ་རེད་འདུག་དཀའ་ངལ་རེད་འདུག་སྡུག་བསྔལ་ཡིན་སོང་ཙང་དཀའ་ངལ་ཡིན་སོང་ཙང་དེ་ངེས་པར་དུ་མེད་པ་བཟོ་ཐབས་བྱེད་དགོས་ཀྱི་རེད་ཟེར། ད་ང་ཚོ་དེ་རྒྱུ་མཚན་དུ་བསམ་བློ་འཁོར་གྱི་ཡོད་རེད། ཁོ་སྡུག་བསྔལ་ཡིན་ན་སེལ་ཐབས་བྱེད་དགོས་ཀྱི་ཡོད་རེད་པས། དགོས་ཀྱི་ཡོད་རེད། དེ་དགོས་ཀྱི་ཡོད་པ་ཡིན་ན་གཞན་གྱི་སྡུག་བསྔལ་དེ་ཡང་སེལ་ཐབས་བྱེད་དགོས་ཀྱི་འདུག་ག་རེ་རེད་ཟེར་ན་ཁོ་སྡུག་བསྔལ་རེད་འདུག་འོ་ངའི་སྡུག་བསྔལ་ནང་བཞིན་རེད་ཟེར་དུས་གང་ཏག་ཏག་ལོགས་སུ་ནས་བསམ་བློ་བཏང་པ་ཡིན་ན་ད་དངོས་གནས་འདི་རྒྱུ་མཚན་འདི་ཏག་ཏག་རྒྱུ་མཚན་ཡང་དག་ཆགས་བསྡད་ཡོད་རེད། ད་དེ་འདྲས་མ་བྱས་པ་བྱས་ནས་བསམ་བློ་ཀྱོག་ཀྱོག་བྱས་ནས་ཅིག་ཧ་ཅིག་རེད་པ། ཧ་དེ་རེད་པ། ཡང་དེ་རེད། ཡོང་ཡ་ཡོད་མ་རེད། དེ་འདྲས་འགྲོ་འདྲ་མི་འདྲ་ལབ་བསྡད་པ་ཡིན་ན་ད་ཁོ་ཕན་ཐོགས་ཅིག་ཡོད་མ་རེད་པ། འོ་དེ་རེད། བདག་གིས་གཞན་གྱི་སྡུག་བསྔལ་བསལ། འོ་སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། འོ་དེ་རྟགས་གཅིག་རེད། རྟགས་འགོད་པ་ཞིག་རྟགས་གཅིག་དེ་དགོས་འདུག་བདག་གིས་གཞན་ལ་ཕན་པར་བྱ། དེ་ལ་ཡང་གཅིག་པ་གཅིག་གཅིག་རྐྱང་རེད། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར། དེ་རྟགས་རེད། རྒྱུ་མཚན་རེད། བདག་ལུས་བཞིན། ངའི་ལུས་པོ་ནང་བཞིན་རེད། ལུས་པོ་ལ་ཕན་ཐོགས་བྱས། གཟུགས་པོ་ལ་ཁ་ལག་སྤྲད། དུག་ལོག་གཡོགས། ཁོ་འཁྱག་ན་དུག་ལོག་གོན། ཨ་ནི་ཡང་དཔེ་ཚ་བ་ཚ་ན་ཡང་རླངས་འཁོར་བཏང་ཡ། བསིལ་པོ་ལ་འགྲོ་ཡ། གྲོད་ཁོག་ལྟོགས་ན་ཁོ་ལ་ཁ་ལག་སྤྲད་ཡ། ཅིག་ཁོ་ལ་ཕན་ཐོགས་མང་པོ་བྱེད་ཀྱི་འདུག་ཨ། འོ་དེ་སོ་སོའི་ལུས་པོ་ནང་བཞིན་བྱེད་དགོས་ཀྱི་ཡོད་རེད་ལབ་པ་དེ། ད་དེ་གི་དཔེ་དེ་འདི་ནང་ལ་འདུག་དོ། བདག་གིས་གཞན་ལ་ཕན་པ་དང་བདེ་བ་སྒྲུབ་པར་བྱ་རིགས་ཏེ། གཞན་སེམས་ཅན་ཆོས་ཅན། དེ་ལ་བདག་གིས་ཕན་པ་དང་བདེ་བ་སྒྲུབ་རིགས་ཏེ། འདི་ལ་ཆོས་ཅན་དུ་དམིགས་བསལ་མི་འདུག་ད་དོན་དག་ག་རེ། གཞན་སེམས་ཅན་ཆོས་ཅན། སེམས་ཅན་རང་ལས་གཞན་པའི་སེམས་ཅན་ཆོས་ཅན། བདག་གིས་དེ་ལ་ཕན་པ་དང་བདེ་བ་སྒྲུབ་རིགས་ཏེ། ཁོ་སེམས་ཅན་ཡིན་པའི་ཕྱིར། སེམས་ཅན་ཕ་རོལ་པོ་ཡང་སེམས་ཅན་ཡིན་པའི་ཕྱིར། འདི་ནང་ལ་བསྟན་ཏོ། སེམས་ཅན་ཕ་རོལ་པོ་ཡང་སེམས་ཅན་ཡིན་པའི་ཕྱིར། ཕ་རོལ་པོ་ཡང་སེམས་ཅན་རེད། ཁོ་ང་ཡང་སེམས་ཅན་རེད་ལ་ཕ་རོལ་པོ་ཡང་སེམས་ཅན་རེད། དཔེར་ན་བདག་གི་ལུས་ནང་བཞིན་རེད། བདག་གི་ལུས་ལ་ཕན་ཐོགས་ག་ཚོད་བྱས་པ་ཡིན་ན་དེ་སྐྱིད་པོ་འདུག་བདེ་པོ་འདུག་སྨན་བཅོས་བྱས་ན་ན་ཚ་དྲག་གི་འདུག་ན་ཚ་དྲག་ན་སྐྱིད་པོ་འདུག་གྲང་ན་དུག་ལོག་གཡོགས་ན་དེ་ནི་སྐྱིད་པོ་འདུག་བྱས་ཙང་ལུས་པོ་འདི་ལ་ཕན་ཐོགས་བྱས་པ་ཡིན་ན་སོ་སོ་ལ་ཕན་ཐོགས་ཡོང་གི་འདུག་ཨ། འོ་དེ་ནང་བཞིན་གཞན་སེམས་ཅན་ལ་ཡང་དེ་ནི་ཕན་ཐོགས་བྱེད་དགོས་ཀྱི་ཡོད་རེད། ཁོ་སེམས་ཅན་གཅིག་རེད་བ། སེམས་ཅན་གཅིག་ཡིན་པ་ཡིན་ན་ཁོ་ལ་ཕན་ཐོགས་ག་ཚོད་བྱས་པ་ཡིན་ན། ང་སེམས་ཅན་གཅིག་ཡིན་པའི་ཆ་ནས་ངའི་ལུས་པོ་ལ་ཕན་ཐོགས་བྱས་པ་ཡིན་ན་ང་ལ་ཕན་ཐོགས་ཡོང་གི་འདུག་ཨ། དེ་ནང་བཞིན་སེམས་ཅན་གཞན་དག་ལ་ཡང་གཅིག་པ་གཅིག་རྐྱང་རེད། ད་འདི་དཔེ་ཡག་པོ་རེད་ད། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར། བདག་སྡུག་བཞིན་ཟེར་ཏེ་བདག་གི་སྡུག་བསྔལ་ནང་བཞིན་རེད། བདག་གིས་གཞན་ལ་ཕན་པར་བྱ། བདག་གིས་གཞན་ལ་ཕན་ཐོགས་བྱེད་དགོས་ཀྱི་རེད། ག་རེ་བྱེད། ཁོ་སེམས་ཅན་རེད་བ། ཁོ་ཡང་སེམས་ཅན་གཅིག་རེད་བ། ཚོར་བ་བདེ་སྡུག་ཡོད་མཁན་གཅིག་རེད་བ། ཁེ་བཟང་འདོད་ལ་གྱོང་མི་འདོད་མཁན་གཅིག་རེད་བ། དེ་ནི་ང་ལ་དེ་ནི་ཕན་ཐོགས་བྱེད་མཁན་ཡོད་པ་ན་ང་དགའ་པོ་འདུག་ཨ། ང་ལ་དཀའ་ངལ་སྤྲད་མཁན་ཅིག་ཡོད་པ་ཡིན་ན་ང་དགའ་པོ་མི་འདུག་ཨ། དེ་ནང་བཞིན་བྱས་པ་ཡིན་ན་གཞན་དག་ལ་ཡང་གཅིག་པ་གཅིག་རྐྱང་རེད། དེ་རེད་དེ། འོ་གཞན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར། རྒྱུ་མཚན་རེད། རྒྱུ་མཚན་ཡང་དག་པ་རེད། བདག་ལུས་བཞིན། སོ་སོའི་ལུས་པོ་ནང་བཞིན་སོ་སོའི་ལུས་པོ་ལ་ཕན་ཐོགས་ཇི་ཙམ་བྱས་པ་དེ་ཚོ་སོ་སོ་ལ་ཕན་ཐོགས་ཡོང་གི་ཡོད་རེད། འོ་དེ། ད་དེ་རྟགས་འགོད་པ་དེ་རྟགས་གཉིས་བཀོད་སོང་། བདག་སེམས་ཅན་གཞན་གྱི་སྡུག་བསྔལ་ཆོས་ཅན། བདག་གིས་ངེས་པར་དུ་དེ་ནི་སེལ་ཐབས་བྱེད་དགོས་ཏེ། ཁོ་སྡུག་བསྔལ་ཡིན་པའི་ཕྱིར། དཔེར་ན་སོ་སོ་གི་སྡུག་བསྔལ་ནང་བཞིན་རེད། ཁོ་དཔེར་ན་སོ་སོ་གི་བདག་གི་སྡུག་བསྔལ་བཞིན། བདག་གི་སྡུག་བསྔལ་དེ་སེལ་ཐབས་བྱེད་དགོས། ཁོ་སྡུག་བསྔལ་རེད་བ། རྒྱུ་མཚན་དེ་སྟེར་བ། ཁོ་སྡུག་བསྔལ་ཡིན་པ་རྒྱུ་མཚན་དུ་བྱས་ནས་སེལ་ཐབས་བྱེད་དགོས་རེད་བ། དེས་ན་གཞན་གྱི་སྡུག་བསྔལ་དེ་ཡང་སེལ་ཐབས་བྱེད་དགོས་རེད། ཁོ་སྡུག་བསྔལ་རེད་བ་ཟེར། ད་བདག་གིས་གཞན་ལ་དེ་གཞན་སེམས་ཅན་ལ་དེ་ནི་བདག་གིས་དེ་གཞན་སེམས་ཅན་ཆོས་ཅན། ཁོ་ལ་དེ་ནི་བདག་གིས་ཕན་ཐོགས་ཕན་པ་དང་བདེ་བ་སྒྲུབ་དགོས་ཏེ། སྒྲུབ་རིགས་ཏེ། ཁོ་དེ་ནི་ཕ་རོལ་པོ་སེམས་ཅན་ཕ་རོལ་པོ་སུ་དང་སུ་འདྲ་ཅིག་ཡིན་པ་ཡིན་ན་ཁོ་སེམས་ཅན་རེད་བ། ཚོར་བ་བདེ་སྡུག་ཡོད་པ་གཅིག་པ་རེད་བ། འོ་དེ་ཡིན་དུས་གང་ལ་དེ་དཔེར་ན་སོ་སོ་གི་ལུས་པོ་ནང་བཞིན་རེད། སོ་སོའི་ལུས་པོ་ལ་ཕན་ཐོགས་ཇི་ཙམ་བྱས་པ་དེ་ཚོ་གི་ཕན་ཐོགས་འདུག་བ། འོ་དེ་རེད། འོ་དེ་ཡག་པོ་འདུག་ཨ། ད་གཉིས་པ་ཁྱབ་པ་སྒྲུབ་པ། ད་ཡུལ་གྱི་རྩ་བའི་ས་བཅད་ཁྱབ་པ་སྒྲུབ་པ་ཅིག་ཡོད། རྟགས་འགོད་པ་དང་ཁྱབ་པ་སྒྲུབ་པ། ཁྱབ་པ་སྒྲུབ་པ་ནི། བདག་གཞན་གྱི་བདེ་སྡུག་ལ་དམིགས་ནས་འདོར་ལེན་མཚུངས་པར་བྱེད་རིགས་པར་ཐལ། བྱས་ཙང་། ད་རང་གི་སྡུག་བསྔལ་ཡིན་ན་གཞན་གྱི་སྡུག་བསྔལ་ཡིན་ན་དེ་གཅིག་པ་གཅིག་རྐྱང་བསམ་བློ་བཏང་བའི་སྒོ་ནས་སྡུག་བསྔལ་ཡིན་ན་ཁོ་སེལ་ཐབས་བྱེད་སྟངས་གཅིག་པ། ཐབས་ལམ་བསྟེན་སྟངས་གཅིག་པ། བདེ་བ་ཡིན་ན་སོ་སོ་ལ་བདེ་བ་ཡོང་དགོས་པ་ནང་བཞིན་དུ་གཞན་ལ་ཡང་བདེ་བ་ཡོང་དགོས་རེད་བསམ་པའི་བསམ་བློ་དེ་ངེས་པར་དུ་གཅིག་པ་གཅིག་རྐྱང་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད། འོ་དེ་སོང་འདི། བདག་གཞན་གྱི་བདེ་སྡུག་ལ་དམིགས་ནས་ཁོ་བདེ་བ་དང་སྡུག་བསྔལ་ལ་དམིགས་ནས་འདོར་ལེན། སྡུག་བསྔལ་འདོར་ཐབས་བྱེད་ཡ་དང་བདེ་བ་ལེན་ཐབས་བྱེད་པ་དང་བདེ་བ་ཡོང་ཐབས་བྱེད་པ་མཚུངས་པ་དེ་གཅིག་པ། གཅིག་པར་བྱེད་རིགས་པར་ཐལ། གཅིག་པ་བྱེད་དགོས་ཀྱི་རེད། འོ་འདིར། ད་དེ་ག་རེ་རྩ་བ་གི་དེ། གང་ཚེ་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ། དེ་ད་ག་རང་རེད། བདག་དང་གཞན་གཉིས་ཀ། བདེ་བ་འདོད་མཁན་མཚུངས་པ་རེད། གཅིག་པ་རེད། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་གཅིག་བདེ་བར་བརྩོན། དེ་རེད། བདག་དང་གཞན་གཉིས་ཀ་བདེ་བ་འདོད་པ་མཚུངས་པ་རེད། བདག་དང་གཞན་གཉིས་ལ་ཁྱད་པར་ཁྱོན་ནས་ཡོད་མ་རེད། བདག་དང་གཞན་པར། བདག་དང་འདི། བདག་དང་ཁྱད་པར་ཅི་ཡོད་ན། ང་དང་ཁྱད་པར་ག་རེ་འདུག་ཁྱད་པར་ཡོད་མ་རེད། ང་མི་རེད། ཁོ་གཞན་དག་རེད། ད་དེ་ལབ་ན་ངར་འཛིན་ཟེར་ཡ་དེ་ཤུགས་ཆེན་པོ་སླེབས། ང་ང་རེད་བ། ང་ང་རེད་བ། དེ་རྒྱུ་མཚན་ང་ཚོ་དེ་པར་ཕ་དེ་འོང་དུས་གང་ཁྱེད་རང་ལ་བདེ་བ་ཡོང་ཐུབ་སྡུག་བསྔལ་སེལ་ཐུབ་བྱེད་དགོས་ག་ང་རང་རེད་བ། དེ་ང་རང་ལ་སྡུག་བསྔལ་སེལ་ཐུབ་ད་ང་རང་བྱེད་དགོས་གི་རེད་བ། ང་རང་གི་བདེ་བ་ཡོང་ཐུབ་ད་ང་རང་བྱེད་དགོས་གི་རེད་བ། དེ་དགོས་པའི་རྒྱུ་མཚན་ག་རེ་རེད། ད་པར་ཚེ་ང་རེད་བ། ང་ང་རེད་བ། ང་ཟེར་དེ་མ་གཏོགས་ང་ཚོ་ལ་རྒྱུ་མཚན་གལ་ཁུ་ཞིག་བཤད་ཡ་ཡོད་མ་རེད་དེ། ད་དེ་འདྲ་ཡིན་པ་ཡིན་ན་སེམས་ཅན་གཞན་གྱི་བདེ་སྡུག་ལ་ཡང་བསམ་བློ་བཏང་དགོས་ཀྱི་རེད། འོ་དེ་དེ་འདི་ག་ལ་བདག་དང་གཞན་པར་ཁྱད་པར་ཅི་ཡོད་ན། ང་དང་ཁྱད་པར་སྤུ་རྩེ་ཙམ་ཡང་ཡོད་མ་རེད། ཡིན་ན་གང་ཕྱིར་བདག་གཅིག་བདེ་བར་བརྩོན། རྒྱུ་མཚན་གང་གི་ཕྱིར། རྒྱུ་མཚན་ག་རེ་ལ་བརྟེན་ནས་ཁྱེད་རང་གཅིག་པུ་བདེ་བ་ཡོང་ཐུབ། ཁྱེད་རང་གཅིག་པུ་གི་སྡུག་བསྔལ་སེལ་ཐུབ་རྐྱང་རྐྱང་མ་གཏོགས་གཞན་དག་ལ་ཁྱེད་རང་བསམ་བློ་བཏང་གི་ཡོད་མ་རེད། ཁྱེད་རང་ལ་རྒྱུ་མཚན་ག་རེ་ཡོད། འོ་དེ་ལ་འོ་དེ། གང་ཕྱིར་བདག་གཅིག་བདེ་བར་བརྩོན། ག་རེ་བྱས་ནས་སོ་སོ་གཅིག་པུ་བདེ་བ་ཡོང་ཐབས་བྱེད་དགོས་རེད། ག་རེ་བྱས་ནས་སོ་སོ་གཅིག་པུ་གི་བདེ་བ་ལ་བསམ་བློ་བཏང་། སོ་སོ་གཅིག་པུ་གི་སྡུག་བསྔལ་སེལ་ཐབས་བྱེད། སོ་སོ་གཅིག་པུ་གི་སྡུག་བསྔལ་ལ་བསམ་བློ་མ་གཏོང་། གཞན་དག་གི་སྡུག་བསྔལ་ལ་བསམ་བློ་མ་བཏང་བ་ག་རེ་རེད། འོ་ད་དེ། གང་གི་ཚེ་བདག་དང་གཞན་གཉིས་ཀ་བདེ་བ་འདོད་དུ་མཚུངས་པ་ལ། བདག་དང་གང་ཟག་གཞན་ཁྱད་པར་ཅི་ཡོད་ན། ཅི་ཡང་མེད་པའི་ཕྱིར། ཁྱད་པར་གལ་ཁུ་ཅི་ཡོད་མ་རེད། རྒྱུ་མཚན་གང་གི་ཕྱིར་ན། ད་ལྟ་འདི་ཁྱད་པར་ཡོད་མ་རེད་ཟེར་དུས་གང་ལ་ཡང་ཁྱད་པར་ཡོད་ད་ཡོད། ང་ཅི་ཅི་ཅི་ཡིན། ཁོ་ཅི་ཅི་ཅི་རེད། ང་ཚོ་ལུས་པོ་གི་ཁྱད་པར་ཟེར་ཡོད་མ་རེད། ཁ་སང་ནས་ངས་ཟེར་ཡིན་པ། ལུས་པོ་གི་ཁྱད་པར་ཟེར་ཡོད་མ་རེད། དཔལ་འབྱོར་གྱི་ཁྱད་པར་ཟེར་ཡོད་མ་རེད། རྣམ་པ་ཡག་ལོག་གི་ཁྱད་པར་ཟེར་ཡོད་མ་རེད། སྐད་ཆ་བཤད་ཤེས་མི་ཤེས་ཀྱི་ཁྱད་པར་ཟེར་ཡོད་མ་རེད། རྐང་པ་གཉིས་བཙུགས་ནས་འགྲོ་མི་འགྲོ་གི་ཁྱད་པར་ཟེར་ཡོད་མ་རེད། ཁོ་ཚོ་དུད་འགྲོ་ཚོ་དང་ང་ཚོ་འདྲ་གི་མི་འདུག་ཁོ་ཚོ་རྐང་པ་བཞི་བཙུགས་ནས་འགྲོ་གི་འདུག་ཁོ་ཚོ་ནི་རྩྭ་ཟ་གི་འདུག་ང་ཚོ་ནི་རྩྭ་ཟ་གི་ཡོད་མ་རེད། དེ་འདྲའི་སྐད་ཆ་དེ་ཟེར་གི་ཡོད་མ་རེད། ག་རེ་ལབ་ཡོད་རེད་ཟེར་དུས་གང་ལ་འདི་གི་བདག་དང་གཞན་དང་གཅིག་པ་རེད་ཟེར་དུས་གང་སྡུག་བསྔལ་ཟེར་ཡ་དེ་མི་འདོད་མཁན། བདེ་བ་ཟེར་ཡ་དེ་100%ཐམ་པ་འདོད་མཁན་འོ་དེ་གཅིག་པ་རེད། ད་སངས་རྒྱས་ཀྱི་གཞུང་ནས་བཤད་པ་ཡིན་ན་ནི་དེ་ལས་པའི་ང་ཚོ་ཚང་མ་དང་སངས་རྒྱས་རང་ཡིན་པ་གཅིག་པ་རེད། སངས་རྒྱས་ཀྱི་རིགས་ཀྱི་ཚང་མ་ལ་ཁྱབ་ཀྱི་རེད། འོ་དེ་འདྲའི་བསམ་བློ་བཏང་དུས་གང་ལ་དེ་ལས་ཀྱང་སེམས་ཅན་གཞན་ལ་ཡང་གུས་ཞབས་དང་རྩིས་ཐང་སླེབས་པ་ཅིག་ཡོང་དགོས་རེད་བ། རྒྱལ་བ་རིན་པོ་ཆེ་ག་དུས་ན་གསུང་གི་འདུག་ཡ། འཇིག་རྟེན་བཀོད་པ་པོ་དཀོན་མཆོག་གི་བཀོད་པ་རེད་ལབ་ན་དེ་ལ་ཕན་ཐོགས་ཅིག་འདུག་ཨ། ང་ཚོ་ཕན་ཚུན་གཅིག་གིས་གཅིག་ཚང་མ་དང་དཀོན་མཆོག་གི་བཀོད་པ་ཡིན་ན་ཚང་མ་དང་དཀོན་མཆོག་གི་ཕྲུ་གུ་ཡིན་པ་ནང་བཞིན་ཕྲུ་གུ་ནང་བཞིན་ཆགས་ཀྱི་རེད། ཚང་མ་དང་དཀོན་མཆོག་གི་ཕྲུ་གུ་ནང་བཞིན་ཆགས་པ་ཡིན་ན་ཕན་ཚུན་གཅིག་གིས་གཅིག་ལ་དེ་འདྲའི་གི་རྒྱུ་མཚན་དུ་བྱས་ནས་ཡང་ཕན་ཚུན་གཅིག་གིས་གཅིག་ལ་བརྩེ་སེམས་སླེབས་དགོས་རེད། དེ་ཡག་པོ་འདུག་ཟེར་ནས་ག་དུས་ན་གསུང་གི་འདུག་དོན་དག་ག་རེ་རེད་ཟེར་དུས་གང་ཁོ་དོན་དངོས་པོ་གནས་སྟངས་ལ་ཡོད་པ་ཡིན་ན་རེད། མེད་པ་ཡིན་ན་རེད། ཁོ་བསམ་བློ་དེ་འདྲ་ཅིག་བཏང་བའི་ཐོག་ནས་ང་ཚོ་བསམ་བློ་དེ་བཏང་བ་ལ་བརྟེན་ནས་སོ་སོ་ལ་ཡང་དེ་ནི་ཁེ་ཕན་མང་པོ་ཅིག་དང་བདེ་བ་མང་པོ་ཅིག་དང་སྤྱི་ཚོགས་ལ་ཕན་ཐོགས་མང་པོ་ཅིག་ཡོང་གི་ཡོད་པ་ཡིན་ན་དེ་ད་ག་རང་འགྲིག་པ་རེད། དེ་གི་བསམ་བློ་དེ་བཏང་པ་ཡིན་མ་གཏོགས་དེ་དངོས་པོ་གནས་སྟངས་ལ་མེད་པ་ཅིག་རེད། དེ་བསམ་བློ་ནོར་བ་རེད་ཟེར་ནས་ང་ཚོ་དེ་ལ་ཡང་ཤུགས་ཆེན་པོ་བྱེད་དགོས་མ་རེད། དེ་བསམ་བློ་དེ་འདྲ་བཏང་བ་ལ་བརྟེན་ནས་སོ་སོ་ལ་ཁེ་བཟང་ག་རེ་ཡོང་གི་ཡོད་པ་དེ་དེ་གི་ཐོག་ལ་བསམ་བློ་བཏང་པ་ཡིན་ན། འགྲིག་བསྡད་ཡོད་རེད་དེ། མ་གཏོགས་ཁོ་ཚོ་འཇིག་རྟེན་བཀོད་པ་པོ་འདུག་འདུག་དེ་འཇིག་རྟེན་བཀོད་པ་པོ་ཡོད་མ་རེད་བ། ཤེས་བྱ་མ་རེད་བ། ཅི་ཅི་ང་ཚོ་དེ་རྩོད་པ་རྒྱབ་དགོས་ཡ་ཡོད་མ་རེད། ཁོ་དེ་འཇིག་རྟེན་བཀོད་པ་པོ་འདོད་པའི་ཐོག་ནས་ཡང་མང་པོ་ཅིག་ལ་ཕན་གི་ཡོད་རེད། ཡང་ཁ་ཅིག་ཁ་ཅིག་འཇིག་རྟེན་བཀོད་པ་པོ་མ་འདོད་པའི་ཐོག་ནས་ཡང་དེ་ལ་བསམ་བློ་བཏང་ནས་ཡང་མང་པོ་ཅིག་ལ་ཕན་འགྲོ་གི་ཡོད་རེད། དེ་ང་ཚོ་ཕན་ཚུན་གཅིག་རྩོད་པ་རྒྱབ་དགོས་ཡ་དང་གཅིག་གིས་གཅིག་ལ་གཅིག་གཅིག་གཅིག་མ་མ་ཀོ་ཀོ་རྙོག་དྲ་བཤད་ཁོ་རང་ཡོད་མ་རེད་དེ། རྒྱུ་མཚན་ཁོ་རང་ཡོད་མ་རེད་དེ། འོ་ད་ག་རང་། ད་ནང་བཞིན་ང་ཚོ་ནང་པའི་ནང་འཁོར་ལ་ད་དེ་ད་ཅིག་རྐྱང་རྐྱང་རེད་བ་ཡ། ནོ་དེ་ནི། ད་དེའི་འོག་དེ་ལ་ཡང་ཁྱབ་པ་སྒྲུབ་པ་དེ་ལ། གང་ཚེ་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་གཞན་མིན་བདག་སྲུང་བྱེད། དེ་གཅིག་པ་རེད། གང་ཚེ་བདག་དང་གཞན་གཉིས་ཀ། བདག་གཞན་གཉིས་ཀ་སྡུག་བསྔལ་མི་འདོད་པ་མཚུངས་པ། ད་གི་གང་ལ་བདེ་བ་འདོད་པ་མཚུངས་པ། ད་འོག་ལ་སྡུག་བསྔལ་མི་འདོད་པ་མཚུངས་པ་རེད། ད་གི་ཡུལ་གྱི་ཁོ་བདེ་བ་ཡིན་པའི་ཕྱིར་ན་སྒྲུབ་དགོས་ཀྱི་རེད། སྡུག་བསྔལ་ཡིན་པའི་ཕྱིར་ན་སེལ་དགོས་ཀྱི་རེད། ད་འདི་ནང་ལ་ཁྱབ་པ་འགྲོ་འོང་དུས་གང་ལ་བྱས་ཙང་བདག་དང་གཞན་གཉིས་ཀ་བདེ་བ་ཡིན་འདོད་མཁན་མཚུངས་པ་ཡིན་སོང་ཙང་། སོ་སོ་གཅིག་པུ་གི་བདེ་བ་ཡོང་ཐུབ་ཀྱི་གཞན་དག་ལ་ཁྱད་པར་ཕྱེ་རྒྱུ་ཡོད་མ་རེད། བདག་དང་གཞན་གཉིས་ཀ་གཅིག་པ་གཅིག་རྐྱང་རེད། ད་ག་ནང་བཞིན་གྱི་གང་ཚེ་བདག་དང་གཞན་གཉིས་ཀ་སྡུག་བསྔལ་མི་འདོད་མཚུངས་པ་ལ། འོ་བདག་དང་གཞན་གཉིས་ཀ་དང་སྡུག་བསྔལ་མི་འདོད་པ་གཅིག་པ་གཅིག་རྐྱང་རེད། བདག་དང་ཁྱད་པར་ཅི་ཡོད་ན། ང་དང་ཁྱད་པར་ག་རེ་འདུག་གཞན་དག་སེམས་ཅན་འདི་ཚོ་ཡིན་པ་ཡིན། ང་ལས་ཁྱད་པར་གཞན་པ་སྡུག་བསྔལ་འདོད་པ་བདེ་བ་ཁྱོན་ནས་མི་འདོད་མཁན་གྱི་སེམས་ཅན་གཅིག་བཞག་རྒྱུ་ཡོད་ན། ད་དེ་འདྲ་དགོས་རེད། དེ་སུ་གང་ལ་བཞག་ཡོད་མ་རེད་ད། འཛམ་བུ་གླིང་མུ་གུ་ག་བ་ག་བ་འཛམ་གླིང་བྱེ་བ་ཕྲག་བརྒྱ་མུ་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ག་བ་ཅིག་ལ་ཡང་བརྩི་ས་འགྲོ་བ་ཡིན་ན། བདེ་བ་འདོད་མཁན་སྡུག་བསྔལ་མི་འདོད་མཁན་ཅིག་མ་གཏོགས་སྡུག་བསྔལ་འདོད་མཁན་བདེ་བ་ཁྱོན་ནས་མ་འདོད་མཁན་ཅིག་སེམས་ཅན་གཅིག་ཡང་རག་གི་མ་རེད་དེ། དེ་སེམས་ཅན་གཅིག་ཡང་གཅིག་མ་རག་འོང་དུས་གང་ལ་འདི་ནང་ལ་གསུངས་པ་དེ་ད་ག་ན་སྒྲ་ཇི་བཞིན་པ་དངོས་གནས་དངོས་ཡོད་གནས་སྟངས་དང་མཐུན་པ་ཅིག་ཆགས་འགྲོ་གི་རེད། འོ་འདི་རེད་ད། མ་ད་དེ་འདྲའི་མི་གཅིག་གཉིས་ཅིག་རག་པ་ཡིན་ན་ད་ག་རང་རེད། འདི་གི་གསུང་ཡ་དེ། ཁོ་ཁས་མ་ལེན་ན་འདི་འདྲ་གི་མི་འདུག་ཨ། ང་དང་འདྲ་གི་མི་འདུག་ང་བདེ་བ་འདོད་མཁན་སྡུག་བསྔལ་ཡིན་ན་ཁོ་ཚོ་ཁྲིད་དེ་སྡུག་བསྔལ་འདོད་གི་འདུག་བདེ་བ་ཁྱོན་ནས་འདོད་གི་མི་འདུག་ལབ་ཡ་གི་དེ་འདྲ་གི་ཆོས་ཅན་ཅིག་རག་པ་ཡིན་ན། འོ་དེ་ཡང་ལྟ་ཡ་ཡོད་རེད་བ། དེ་འདྲ་རག་གི་མ་རེད་དེ། འོ་དེ། སྡུག་བསྔལ་མི་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། ང་དང་ཁྱད་པར་ཁྱོན་ནས་ཡོད་མ་རེད། ག་རེ་འདུག་ཁྱད་པར་ག་རེ་འདུག་ཟེར་དྲི་བ་གི་ཚུལ་གྱིས། གང་ཕྱིར་གཞན་མིན་བདག་སྲུང་བྱེད། གཞན་དག་སྲུང་སྐྱོབ་མ་བྱས་པ་བྱས། གཞན་དག་ལ་ག་ཚོད་ཐུབ་ཐུབ་ཐུབ་ཚོད་དང་བརྙས་བཅོས་བྱས། ཕྲག་དོག་བྱས། ང་རྒྱལ་བྱས། མཐོང་ཆུང་བྱས། ཁྱད་གསོད་བྱས། དབང་ཡོད་བྱས། འདྲ་མི་འདྲ་བྱས། སོ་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 སྲུང་སྐྱོབ་བྱེད་ཐུབ་བྱས། དེ་ནི་བྱས། ད་རྒྱུ་མཚན་ག་རེ་རེད་ཟེར་ཏེ། གང་ཕྱིར་གཞན་མིན་བདག་སྲུང་བྱེད། གཞན་དག་སྲུང་སྐྱོབ་མ་བྱས། སོ་སོ་རྐྱང་རྐྱང་སྲུང་སྐྱོབ་བྱེད། འོ་དེ་རྒྱུ་མཚན་ག་རེ་རེད། དེ་འདྲ་བྱེད་དགོས་ཡ་རྒྱུ་མཚན་ག་རེ་ཡོད་ཟེར་དེ་རེད། ད་ང་ཡིན་པའི་ཕྱིར། ད་ང་ཚོ་རང་གཅེས་འཛིན་ལ་གོམས་ཡོད་སོང་ཙང་ང་ང་ཡིན་པའི་ཕྱིར། འོ་དེ་རེད་ད། གང་གི་ཚེ་བདག་དང་གཞན་གཉིས་ཀ་སྡུག་བསྔལ་མི་འདོད་པར་མཚུངས་པ་ལ། བདག་དང་གཞན་ཁྱད་པར་ཅི་ཡོད་ན་སྟེ་ཅི་ཡང་མེད་པའི་ཕྱིར་རོ། འོ་ཁྱད་པར་ཁྱོན་ནས་ཡོད་མ་རེད། རྒྱུ་མཚན་གང་གི་ཕྱིར་གཞན་གྱི་བདེ་བ་སྲུང་བ་མིན་པར་བདག་གི་བདེ་བ་ཆེད་དུ་སྒྲུབ་ཅིང་མི་ཉམས་པར་སྲུང་བར་བྱེད། ག་རེ་བྱས་ནས་རྒྱུ་མཚན་དེ་འདྲ་ཞིག་གི་ཐོག་ནས་གཞན་ལ་གཞན་གྱི་བདེ་བ་སྲུང་ཐུབ་མ་བྱེད། སོ་སོ་གི་བདེ་བ་སྲུང་ཐུབ་བྱེད། འོ་དེ་འདྲ་བྱེད་བྱ་དེ་ག་རྒྱུ་མཚན་ག་རེ་རེད། གཉིས་ཀ་མཚུངས་པར་སྒྲུབ་རིགས་སོ། ད་དངོས་གནས་བྱས་ན་གཉིས་ཀ་ལ་བསམ་བློ་བཏང་སྟངས་གཅིག་པ། དངོས་སུ་ང་ཚོ་ལག་ལེན་གྱི་ཐོག་ནས་སོ་སོ་གི་དེ་ནས་བདེ་བ་ཡོང་ཐབས་བྱེད་དགོས། ཡང་ང་ཚོ་ཐམས་ཅད་གཅིག་པ་བྱེད་དགོས་ཀྱི་རེད་ཟེར་དུས་གང་ལ་གཞན་དག་རྐྱང་རྐྱང་ལ་མ་གཏོགས་སོ་སོ་ལ་དེ་ནས་མ་བྱེད་ཟེར་ཡོད་མ་རེད། སོ་སོ་གི་བདེ་བ་ཡོང་ཐབས་བྱེད་དགོས་ཀྱི་ཡོད་རེད། སོ་སོ་གི་བདེ་བ་ཡོང་ཐབས་བྱེད་པ་དང་མཉམ་དུ་གཞན་གྱི་ད་མ་མཐའ་ཡིན་པའི་གཞན་གྱི་བདེ་བ་ལ་དོ་ཕོག་བཏང་ཡ་ཡོད་མ་རེད། གཞན་དག་ལ་སྡུག་བསྔལ་སྤྲད་ཡ་ཡོད་མ་རེད། དེ་ཡིན་དུས་གང་ལ་རྒྱལ་བ་རིན་པོ་ཆེ་གི་གསུང་དེ་ད་ཧ་ཅང་གི་དཔེ་རླབས་ཆེན་པོ་རེད། སེམས་ཅན་ལ་ཅི་ནུས་གང་ནུས་ཀྱི་ཐོག་ནས་ཕན་ཐོགས། ཕན་གང་ཐོགས་ཐོགས་བྱེད་ཤོག་གལ་སྲིད་ཉེས་དམིགས་ཀྱི་ཕན་མ་ཐོགས་ན་གནོད་མ་སྐྱེལ་ཟེར་ཡ་དེ་ད་འདི་ནང་གི་གསུང་འདི་ཚོ་ད་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ཕྱོགས་བསྡོམས་བརྒྱབ་ནས་གོ་བདེ་བོ་ཐོག་ནས་འདི་ནས་གསུངས། སེམས་ཅན་ལ་ཕན་གང་ཐོགས་ཐོགས་བྱེད་རོགས་བྱེད་ཤོག་གལ་སྲིད་ཕན་མ་ཐོགས་ན་གནོད་མ་སྐྱེལ། སོ་སོ་ནང་ཞོགས་ཀྱི་ཡ་སྔ་མོ་ལངས་པའི་སྐབས་ནས། ངས་སེམས་ཅན་གཞན་ལ་ཕན་མ་ཐོགས་ན་གནོད་རྩ་བ་ཉིད་ནས་མི་སྐྱེལ་བསམ་པ་འདྲ་བོ་ཀུན་སློང་ཅིག་ངེས་པར་དུ་འཁྱེར་དགོས་ཀྱི་ཡོད་རེད། འོ་སོ་སོ་ཀུན་སློང་དེ་འདྲའི་ཉི་མ་རེ་རེ་ལ་དེ་འདྲའི་ཀུན་སློང་དེ་གོམས་འདྲིས་བསྟེན་གོམས་འདྲིས་གོམས་འདྲིས་བསྟེན་པ་སོ་སོ་ཀུན་སློང་དེ་བར་ཚེ་སྟོབས་ཆེན་པོ་ཆགས་ཡོད་རེད། ང་ཚོ་ཡི་གེ་བྲིས་ཡ་དེ་གཅིག་པ་རེད། དེ་གི་ཡི་གེ་བྲིས་བསྡད་པ་ཡིན་ན་རི་མོ་བྲིས་བསྡད་པ་ཡིན་ན་ཡང་ན། རི་མོ་བྲིས་བསྡད་པ་ཡིན་ན་དང་པོ་ཁྱོན་ནས་རི་མོ་བྲིས་ཤེས་ཀྱི་མ་རེད། ཀྱ་ཀྱ་ཀྱོག་ཀྱོག་ཅིག་མ་གཏོགས་བྲིས་ཤེས་ཀྱི་མ་རེད། བར་ཚེ་གོམས་སོང་དུས་གང་ལ་རི་མོ་ཡག་པོ་བྲིས་ཤེས་ཀྱི་རེད། མགྱོགས་པོ་བྲིས་ཤེས་ཀྱི་རེད། དཔེ་ཁྱོན་ནས་མཛེས་པོ་སྙིང་རྗེ་པོ་བྲིས་ཤེས་ཡོད་རེད་དེ། ཁོ་དེ་ཐེངས་མ་གཅིག་བྲིས་ནས་ཤེས་ཀྱི་མི་འདུག་ཐེངས་མ་གཉིས་བྲིས་ནས་བདུན་ཕྲག་གཅིག་བྲིས་ནས་གོམས་ཀྱི་མི་འདུག་ཟླ་བ་གཅིག་བྲིས་ནས་གོམས་ཀྱི་མི་འདུག་ཁོ་ཟླ་བ་ནས་ཟླ་བ་དེ་འདྲ་བྱས་ནས་གོམས་བསྡད་དུས་གང་ལ་བར་ཚེ་དེ་ནས་ཁོ་གོམས་ཡ་འདུག་བྱས་ཙང་ད་ལྟ་འདི་རི་མོ་སྦྱང་མཁན་དེ་ཚོ་ལོ་ནས་ལོ་དེ་འདྲ་སྦྱང་གི་འདུག་མ་གཏོགས། ཉི་མ་གཅིག་བདུན་ཕྲག་གཅིག་ཟླ་བ་གཅིག་ལོ་གཅིག་དེ་འདྲ་རེད་མི་འདུག་དེ་འདྲ་ཅིག་སྦྱང་འོང་དུས་གང་ལ་སོ་སོ་ལ་གོམས་གཤིས་ཤིག་ཆེན་པོ་ཅིག་ཐེབས་འོང་དུས་གང་ལ་དེ་ནི་བར་ཚེ་སོ་སོ་རི་མོ་བྲིས་དགོས་པ་ལ་རང་དབང་འདྲ་བོ་ཅིག་ཐོབ་ཡོང་དགོས་རེད་བ་དེ། དེ་ནང་བཞིན་གྱི་ང་རང་ཚོ་གི་བསམ་བློ་ལ་དེ་ལས་ཀྱང་དཔེ་གོམས་གཤིས་དཔེ་མང་པོ་སྤྲད་ཡ་ཡོད་རེད། བྱས་ན་ང་དེ་འདྲ་གི་གོམས་གཤིས་གཅིག་དེ། ཨོ་ངས་སེམས་ཅན་ལ་ཕན་མ་ཐོགས་ན་གནོད་རྩ་བ་ཉིད་ནས་མི་སྐྱེལ། དངོས་གནས་དྲང་གནས་ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སངས་རྒྱས་སྐུ་དངོས། སྤྱན་རས་གཟིགས་སྐུ་དངོས་རེད་ཟེར་ནས་ང་ཚོ་ག་དུས་ན་ཁ་གི་མ་ཎི་བགྲང་བགྲང་བྱས་དེ་ཉིད་བླ་མ་དེ་གི་བཀའ་སློབ་དེ་འདྲའི་ཟབ་པོ་ཅིག་སྡོམ་བརྒྱབ་ནས་གོ་བདེ་བོ་ཐོག་ནས་ང་ཚོ་ལ་མ་དེ་འདྲ་བྱས་ནས། ཨོ་བསམ་བློ་བཏང་ས་དེ་འདྲ་གི་གནང་གི་ཡོད་སོང་ཙང་། ད་ང་ཚོ་དེ་ལག་ལེན་ལ་བཀལ་ནས་ཉི་མ་རེ་རེ་གི་མི་ཚེ་ནང་ལོགས་ལ་དེ་ད་ག་རང་བསམ་བློ་བཏང་དགོས་དེ། དེ་འདྲ་ཅིག་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་དེ་བྱས་ནས་ཉི་མ་དེ་རིང་ལ་གོམས་གཤིས་དེ། སང་ཉིན་གོམས་གཤིས་དེ། གོམས་གཤིས་དེ་ཤུགས་ཆེ་རེ་ཆེ་རེ་ཆེ་རེ་ཆེ་ཆེ་ནས་འོང་དུས་ག་ལ་སོ་སོ་བསམ་བློ་ཐོག་ལ་གོམས་གཤིས་ཧ་ཅང་གི་ཤུགས་ཆེན་པོ་ཆགས་འགྲོ་ཡོད། འོ་དེ་འདྲ་ཡོང་གི་ཡོད་རེད་བ། ཡ། ད་དེ་རེད། ད་དེ་གེགས་ཟེར་བ། ད་འོ་ན་དེ་འདྲ་གི་བདག་སོ་སོ་ལ་བསམ་བློ་བཏང་། གཞན་ལ་བསམ་བློ་བཏང་མ་དགོས་པ། འོ་དེ་ནས་བདག་དང་གཞན་གཉིས་གཅིག་པ་རེད་བསམ་པ་འདྲ་བོ་དང་། ཁོ་བདག་གི་སྡུག་བསྔལ་སེལ་ཡ་དང་བདེ་བ་སྒྲུབ་ཡ་ནང་བཞིན་གྱི་གཞན་གྱི་སྡུག་བསྔལ་དང་བདེ་བ་ལ་དེ་ནང་བཞིན་གྱི་རྩིས་ཐང་ཆེན་པོ་བརྩི་དགོས་པ་ལ། ད་དེ་ཡོང་མ་བཅུག་པ་ལ་ང་ཚོ་བསམ་བློ་གི་ནང་ནས་གེགས་ཡོད་རེད། བར་ཆད་བྱེད་ཉེན་ཡོད་རེད་ལབ་པ་དེ། བར་ཆད་བྱེད་ཉེན་ཡོད་རེད། བསམ་བློ་བཏང་སྟངས་ཀྱི་ཐོག་ནས་ཁོ་བར་ཆད་བྱས་བཞག་གོ། སོ་སོ་གི་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས། སོ་སོ་གི་བསམ་བློ་ཡག་ག་རིགས་དེ་ཚོ་ཚང་མ་དང་སོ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 ་གི་བར་ཆད་བྱེད་དགོས། ང་ཚོ་ཅིག་མང་པོ་ཅིག་ད་མོ་རྒྱབ་རྩིས་རྒྱབ་ཅིག་མང་པོ་ཅིག་ནི་ཅིག་ང་ལ་བར་ཆད་ག་རེ་འདུག་ཟེར་དུས་ག་ལ་ཕྱི་ལོགས་རྐྱང་རྐྱང་ལ་བསམ་བློ་བཏང་ནས། ང་ལ་ད་ལོ་བར་ཆད་ཡོང་གི་འདུག་ཡ། ཅིག་གནོད་པ་ཡོང་གི་འདུག་ཡ། ཅིག་ཅིག་དེ་ག་ཕྱི་ལོགས་རྐྱང་རྐྱང་ལ་བསམ་བློ་བཏང་ནས་དེ་བྱེད་དགོས། དངོས་གནས་བྱས་ན་སོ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 ་ལ་སོ་སོ་གི་བར་ཆད་བྱས་དེ། བསམ་བློ་ཀུན་སློང་ཡག་པོ་ཅིག་ཡིན་པ་ཡིན་ན་དེ་སྐྱེ་མ་བཅུག་ཡ་དེ། སོ་སོ་གི་བསམ་བློ་ངན་པ་གི་ཐོག་ནས་ཁོ་བར་ཆད་བྱེད། བར་ཆད་བྱེད། བར་ཆད་བྱེད། སོ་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 ལ་བར་ཆད་བྱེད་ཉེན་སྡུག་ཤོས་དེ་སོ་སོ་རེད་མ་གཏོགས་ཕྱི་ལོགས་ལ་ཡོད་མ་རེད། ཕྱི་ལོགས་གི་བར་ཆད་བྱས་ན་ཡང་དེ་འདྲ་གི་ཅིག་ལས་སླ་བོ་ཐོག་ནས་བྱེད་ཐུབ་ཡ་མ་རེད། དེ་འདྲ་གི་ཆེད་དུ་དམིགས་ནས་ང་ཚོ་ལ་བར་ཆད་བྱེད་ཉེན་ཕར་ཕྱོགས་དེ་ལ་ཡ་ཁོ་ལ་ལས་ཀ་དེ་མ་གཏོགས་མེད་དེ་ཉེན་འགྲོ་བོ་ཅིག་དེ་འདྲ་ཅིག་སུ་གང་ཡོད་མ་རེད། ང་རང་ཚོ་དང་གཅིག་པ་གཅིག་རྐྱང་། རང་རང་སོ་ལས་དང་ཉོན་མོངས་པའི་གཞན་དབང་ཡིན་པ་གཅིག་པ། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་གཅིག་པ། སོ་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 ལ་བདེ་བ་ཡོང་ཐབས། སྡུག་བསྔལ་སེལ་ཐབས། སོ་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 ནུས་པ་གང་ཡོད་ཀྱི་ཐོག་ནས་སོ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 ་དཀའ་ལས་བརྒྱབ་ནས། མི་དང་མི་མ་ཡིན་པ་སུ་དང་སུ་ཡིན་པ་ནི་སོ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 ་དཀའ་ལས་བརྒྱབ་ནས་འགྲོ་བསྡད་དགོས་རེད། མ་གཏོགས་སེམས་ཅན་ལ་གནོད་པ་བྱེད་ཉེན་ཕར་ཕྱོགས་དེ་ལ་དམིགས་བསལ་གྱི་དཔེ་ཅིག་དེ་ལས་ཡ་དེ་ནི་ང་ཚོ་ཡིན་ན་དཔེར་ན་ཉེན་རྟོག་པ་དེ་ཚོ་ད་དམིགས་བསལ་གྱི་ཅིག་མི་མང་སྲུང་སྐྱོབ་བྱེད་ཉེན་འགྲོ་བོ་དང་། ཕར་ཕྱོགས་ཅིག་རྐུན་མ་དང་ཇག་པ་ཡོད་ན་དེ་ཚོ་ནི་ཟིན་ཉེན་འགྲོ་བོ་དང་། ད་དེ་འདྲ་རེད་བ། དེ་འདྲ་གི་ཆེད་དམིགས་ཀྱི་ཡང་སེམས་ཅན་གཞན་དག་ཅིག་ང་ཚོ་སེམས་ཅན་ལ་ཅིག་མི་ལ་གནོད་པ་སྐྱེལ་བསྡད་ཉེན་གྱི་སེམས་ཅན་ཅིག་ཁོ་རང་དམིགས་བསལ་གྱི་བསྐོ་བཞག་བྱས་ནས་ཕར་ཕྱོགས་ལ་ཁོ་སྡེ་ཚན་ཅིག་བྱས་ནས་ལོགས་ཀ་རྩ་བ་ཉིད་ནས་ཡོད་མ་རེད་དེ། སོ་སོ་བར་རྣམ་རྟོག་གི་ཐོག་ནས་འདྲ་མི་འདྲ་བྱས། རྣམ་རྟོག་གི་འདྲ་མི་འདྲ་བཟོ། ཨ་ནི་ཅིག་དེ་འདྲ་ཅིག་སླེབས་འོང་དུས་ག་ཨོ་དེ་ང་བྱས་སོང་ཟེར་ནས་ཁོ་ལ་ཕར་མཛུབ་བཙུགས་བཞག་རེད། སོ་སོའི་རྣམ་རྟོག་ལ་མཛུབ་བཙུགས་ཡོང་མ་རེད་བ། འོ་དེ་ཡིན་དུས་ག་ལ་ངས་འདི་ག་རེ་ལབ་ཡོད་ཟེར། གེགས་བསལ་བ་ཞེས་པའི་གེགས་ཟེར་དུས་སོ་སོ་གི་བསམ་བློ་གི་ནང་ལོགས་ལ་བསམ་བློ་བཏང་དགོས། སོ་སོ་བསམ་བློ་བཏང་ཕྱོགས་ཅིག་གི་བསམ་བློ་ཡག་ག་རིགས་དེ་ཚོ་ཚང་མ་དེ་སྐྱེ་མ་བཅུག་ཡ་བྱས་ནས་གེགས་བྱས་བཞག་དགོས་རེད། དེ་འདྲའི་གེགས་དེ་ཚོ་ཚང་མ་སེལ་དགོས་དགོས་རེད། ད་གིན་གང་ལ་གསུངས་པའི་བསམ་བློ་རྒྱ་ཆེན་པོ་དེ་འདྲའི་བཏང་ཡ་དེ་ཚོ་ལ་དེ་ནི་གེགས་མང་པོ་ཡོད་རེད་ཟེར་ཏེ། གེགས་དེ་སོ་སོ་གི་བསམ་བློ་ནང་ལོགས་ལ་བསམ་བློ་བཏང་ཕྱོགས་ཅིག་གི་ཐོག་ནས། དེ་ཚོ་ད་ཡོང་གི་མ་རེད་བ། ང་རང་ཅིག་བདེ་བ་ཡོང་ན་འགྲིག་གི་རེད། ང་རང་སྡུག་བསྔལ་སེལ་ན་འགྲིག་གི་རེད་བ། གཞན་དག་ལ་བསམ་བློ་བཏང་དགོས་མ་རེད་བསམ་པ་འགྲོ། དེའི་བསམ་བློ་དེ་ཤུགས་ཆེན་པོ་ཇི་ཙམ་ཡོད་པ་དེ་ཚོ་གི་གཞན་དག་གི་བདེ་སྡུག་ལ་བསམ་བློ་ཁྱོན་ནས་བཏང་གི་མ་རེད་བ། བྱས་ཙང་དེ་གཞན་དག་མི་མ་ཡིན་པ་གི་གདོན་འདྲེ་འདྲ་བོ་དེ་འདྲ་གི་བར་ཆད་བྱས་མ་སོང་། སོ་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 བསམ་བློ་བཏང་ཕྱོགས་ཅིག་གི་སོ་སོ་གི་བསམ་བློ་ཡག་ག་དེ་བཀག་སོང་བ་དེ། འོ་དེ་འདྲ་ཅིག་རེད། འོ་དེ་འདྲ་གི་བར་ཆད་དེ་ཚོ་སེལ་དགོས། དེའི་གེགས་བསལ་བ་ཟེར་དེ་དེ་རེད། གལ་ཏེ་དེ་ལ་སྡུག་བསྔལ་བས། བདག་ལ་མི་གནོད་ཕྱིར་མི་གསུངས། དེ་བྱས་ཙང་འདི་ནི་གེགས་དེ་ག་རེ་རེད་ཟེར་ན། གེགས་དེ་འདི་འདྲ་ཡོད་རེད། གལ་སྲིད་ཉི་མས། གལ་ཏེ་དེ་ལ་སྡུག་བསྔལ་བས། གལ་སྲིད་ཉི་མས་གི་གཞན་ལ་ཡང་སྡུག་བསྔལ་འདྲ་མི་འདྲ་ཡོང་བ་ཡིན་ན་ཡང་ཟེར་བ་རེད་དེ། གལ་ཏེ་དེ་ལ་སྡུག་བསྔལ་བས། བདག་ལ་མི་གནོད་པའི་ཕྱིར། ང་ལ་གནོད་གི་མི་འདུག་ཨ་ཟེར་ཏེ། ད་དེ་བསམ་བློ་དེ་ང་ཚོ་ལ་ཡོང་གི་འདུག་ཡོང་གི་མི་འདུག་རང་རང་སོ་སོ་བསམ་བློ་བཏང་། གཞན་དག་མི་གཞན་དག་ལ་བསམ་སྡུག་བསྔལ་ག་རེ་དེ་སྡུག་བསྔལ་སེལ་ཐབས་ལ་བསམ་བློ་བཏང་གི་མ་རེད། ཁོ་ཚོ་གི་སྡུག་བསྔལ་གི་ང་ཚོ་ལ་གནོད་གི་མ་རེད། ཁོ་ཚོ་ལ་བསམ་བློ་བཏང་དགོས་མ་རེད། ཁོ་ཚོ་ལ་དཀའ་ངལ་བྱུང་ཅིག་ཅིག་ཅིག་བྱུང་བ་ཡིན། ཁོ་ཚོ་དཀའ་ངལ་ང་ཚོ་ལ་གནོད་གི་མ་རེད། ང་ལ་གནོད་གི་མ་རེད་ཟེར། འོ་དེ་རེད། གལ་ཏེ་དེ་ལ་སྡུག་བསྔལ་བས། བདག་ལ་མི་གནོད་ཕྱིར་ཟེར་དེ་རྒྱུ་མཚན་རེད། བསམ་བློ་ག་རེ་བཏང་གི་རེད། ཁོ་གི་སྡུག་བསྔལ་དེ་སེལ་ཐབས་བྱེད་དགོས་མ་རེད། ག་རེ་བྱེད་རེད་ཟེར། ང་ལ་ཁོ་གི་སྡུག་བསྔལ་གི་ང་ལ་མི་གནོད་པའི་ཕྱིར། རྒྱུ་མཚན་དེ་བསམ་བློ། མི་གནོད་ཕྱིར་མི་གསུངས། འོ། ཁོ་གི་སྡུག་བསྔལ་གི་ང་ལ་གནོད་གི་ཡོད་མ་རེད། དེའི་གི་ཕྱིར་ན་ངས་ཁོ་སྲུང་ཐབས་བྱེད་དགོས་ཡ་ཡོད་མ་རེད། འོ་ད་དེ། ཁོ་གེགས་དེ་འདྲ་ཡོང་གི་རེད། ད་ག་རང་རེད་དེ། ང་ཚོ་བསམ་བློ་ནང་ལ་དེ་འདྲ་མང་པོ་ཅིག་ནང་ཆོས་ནང་ལ་གཞན་ལ་བསམ་བློ་བཏང་དགོས་རེད། གཞན་ལ་ཕན་ཐོགས་བྱེད་དགོས། གཞན་ལ་ཕན་མ་ཐོགས་ན་གནོད་སྐྱེལ་གྱི་ཡོད་མ་རེད། ཅིག་མང་པོ་ཅིག་བཤད། ད་དེ་ནི་ཅིག་ཅིག་ཆོས་མེད་རྒྱུ་དེ་འདྲ་རེད། དེ་འདྲ་དེ་འདྲ་བྱེད་མཁན་སུ་ཡོད་རེད་ཟེར་ཡ་འགྲོ། དེ་འདྲ་བྱེད་ཐུབ་ཀྱི་མ་རེད་ཟེར་ཡ་འགྲོ། དེ་འདྲ་སྐྱེལ་མཁན་ཡོད་མ་རེད་ཟེར་ཡ་འགྲོ། དེ་འདྲ་བྱེད་ཐུབ་ཀྱི་མ་རེད་འགྲོ། དེ་ཁོ་བྱེད་པ་ཙམ་མ་རེད། དེ་འདྲ་སྐྱེལ་ཡ་ཡོད་མ་རེད་ཟེར་ཡ་འགྲོ། མང་པོ་ཅིག་བཤད་བཞག་གོ། ཡང་ཕྱོགས་གཅིག་ནས་གཞན་དག་ལ་བསམ་བློ་བཏང་དགོས་ཀྱི་མ་རེད། གཞན་དག་གི་སྡུག་བསྔལ་དང་དཀའ་ངལ་དེ་ཚོ་ང་ཚོ་ལ་གནོད་ཀྱི་ཡོད་མ་རེད། ང་རང་ཚོ་ལ་བདེ་བ་ཡོང་སྡུག་བསྔལ་དེ་སེལ་ཐུབ་ན་དེ་འགྲིག་གི་ཡོད་རེད་ཟེར། ད་དེ་རྒྱུ་མཚན་མང་པོ་ཞིག་གསལ་བོ་རེད། འོ་དེ་སང་། མ་འོངས་པ་ཡི་སྡུག་བསྔལ་ཡང་། གནོད་མི་བྱེད་ན་དེ་ཅི་གསུངས། ད་དེ་ད་ལྟ་འདི་གི་རྟོགས་པ་དེ་འོ་ན་དེ་འདྲ་ཡིན་པ་ཡིན་ན་ཟེར། ཁྱེད་རང་ལ་སྡུག་བསྔལ་དེ་གི་མ་གནོད་པ་ཙམ་གྱིས་ཁྱེད་རང་གི་དེ་སྲུང་སྐྱོབ་བྱེད་མ་དགོས་པ་དང་དེ་སེལ་ཐབས་བྱེད་མ་དགོས་པ་དང་དེ་ལ་བསམ་བློ་བཏང་མ་དགོས་ཀྱི་ཡོད་པ་ཡིན་ན་ཟེར། མ་འོངས་པ་ང་ལ་སྡུག་བསྔལ་ཡོང་གི་རེད་བསམ་ནས་ད་ལྟའི་གནས་སྐབས་ནས་དེའི་གི་ཆེད་དུ་ལ་གྲ་སྒྲིག་འདྲ་མི་འདྲ་བྱས་དཀའ་ལས་མང་པོ་རྒྱག་གི་འདུག་ཨ། དངོས་གནས་བྱས་ན་མ་འོངས་པ་དཔེར་ན་ང་འདྲ་བོ་ཡིན་པ་ཡིན་ན་ད་མ་འོངས་པ་ལོ་གལ་སྲིད་ཉི་མའི་ང་ལོ་70 80ལ་བསྡད་པའི་དབང་དུ་བཏང་དེ་འདྲ་ཅིག་གི་ཁོ་རྒས་པའི་སྡུག་བསྔལ་དང་ཁོ་ལ་ད་ཅིག་དཀའ་ངལ་མང་པོ་ཅིག་ཡོང་གི་རེད་བ། དེའི་དཀའ་ངལ་དེ་ད་ལྟ་འདི་རྐུབ་བཀྱག་མགོ་ལ་བསྡད་ཡོད་མཁན་གི་འདི་མི་དེ་ལ་དེའི་གི་སྡུག་བསྔལ་དེ་ཡོང་གི་མ་རེད་བ། ཁོ་འདིའི་མི་དེ་འགག་འགྲོ་གི་ཡོད་རེད། དེ་འདྲ་ཅིག་ངའི་རྒྱུན་ཕྱི་མ་ཕྱི་མ་ལ་སྡུག་བསྔལ་དང་དཀའ་ངལ་དེ་ཡོང་གི་ཡོད་རེད་མ་གཏོགས་ང་ལ་དེ་སྡུག་བསྔལ་དེ་ད་ཡོང་གི་ཡོད་མ་རེད་བ། དེ་ང་དེ་ཁོ་འགག་འགྲོ་གི་ཡོད་རེད། ཁོ་ང་འགག་ནས་རིགས་རྒྱུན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 ་དེ་འདྲ་ཅིག་ནས་མར་མཐུད་ནས་འགྲོ་ནས་ལོ་80བར་དུ་བྱས་ཙང་དེ་ནི་མ་འོངས་པ་ཡི་སྡུག་བསྔལ་ཡང་། འོ་ན་ཁྱེད་རང་ལ་ང་ལ་མ་འོངས་པ་ང་རྒས་པའི་སྐབས་ལ་ཡ་ང་རྒན་རྒོན་ཆགས་པའི་སྐབས་ལ་ང་ལ་སྡུག་བསྔལ་ཡོང་གི་རེད་བསམ་ནས་ཨ་ནི་ཁྱེད་རང་གི་དེ་གི་ཆེད་དུ་ད་ལྟ་ནས་གྲ་སྒྲིག་དང་ཅིག་མང་པོ་ཅིག་དེ་མ་ཡོང་བ་སྡུག་བསྔལ་མ་ཡོང་བ་དང་བདེ་བ་ཡོང་བའི་ཐབས་ལམ་ལ་ཁྱེད་རང་འབད་རྩོལ་མང་པོ་ཅིག་བྱེད་ཀྱི་འདུག་རྩོལ་བ་མང་པོ་ཅིག་བྱེད་ཀྱི་འདུག་སྲུང་སྐྱོབ་མང་པོ་ཅིག་བྱེད་ཀྱི་འདུག་དེ་ཚོ་ཡ་བྱེད་མི་དགོས་པ་ཆགས་ཀྱི་རེད། ག་རེ་བྱེད་རེད་ཟེར་ན་རྒས་པའི་སྡུག་བསྔལ་དེ་གི་ལོ་ཆུང་ཆུང་དེ་ལ་གནོད་གི་མ་རེད་བ། འོ་དེ་རེད། མ་འོངས་པ་ཡི་སྡུག་བསྔལ་ཡང་། གནོད་མི་བྱེད་ན་དེ་ཅི་གསུངས། འོ་དེ་ནི་ག་ལ་ཁྱེད་རང་ལ་རྒས་པའི་སྡུག་བསྔལ་དེ་ལོ་ཆུང་ཆུང་གི་དེ་ལ་ཡང་གནོད་གི་མ་རེད། དེ་ནི་ག་ལོ་ཆུང་ཆུང་དེ་གི་ང་རྒན་རྒོན་ཆགས་པའི་སྐབས་ལ་ང་ལ་དཀའ་ངལ་ཡོང་གི་རེད་སྡུག་བསྔལ་ཡོང་གི་རེད་བསམ་ནས་ཁྱེད་རང་དེ་སེལ་ཐབས་བྱེད་དགོས་ཀྱི་ཡོད་མ་རེད། དེ་ལྟར་ན་ཁྱེད་རང་གི་རྒྱུ་མཚན། ཁྱེད་རང་གི་རྟོགས་པ་དང་ཁྱེད་རང་གི་རྒྱུ་མཚན་གོ་སྟངས་ལྟར་ན། བདག་ལ་མི་གནོད་པའི་ཕྱིར། ཁྱེད་རང་རྒྱུ་མཚན་དེ་གོ་རེད་བ། ང་ལ་མི་གནོད་པའི། ང་ལ་གནོད་གི་མ་རེད་ཟེར། ཁྱོད་རང་དེ་ལོག་རྟོག་དེ་དེ་རེད། ཁྱེད་རང་གི་ལྟ་ཕྱོགས་བསམ་བློ་བཏང་སྟངས་དེ་དེ་རེད་བ། གཞན་གྱི་སྡུག་བསྔལ་སེལ་ཐབས་བྱེད་དགོས་མ་རེད། ག་རེ་བྱེད་རེད་ཟེར་དུས་གང་བསམ་བློ་དཔེ་རྒྱུ་མཚན་མཐར་ཐུག་པ་དེ། ང་ལ་ཁོ་གི་སྡུག་བསྔལ་གི་ང་ལ་གནོད་གི་མ་རེད་ཟེར། ཁྱོད་རང་རྒྱུ་མཚན་དེ་རེད་བ་ལབ། དེ་ཡིན་པ་ཡིན་ན་ཁྱོད་རང་ལོ་ཆུང་ཆུང་གི་སྐབས་ནས་ཨ་ནི་ཁོ་དཀའ་ལས་མང་པོ་ཅིག་བརྒྱབ་ནས་ང་ལོ་ཆེན་པོ་ཆགས་པའི་སྐབས་ལ་ང་ལ་དཀའ་ངལ་ཡོང་གི་རེད་བསམ་ནས་འོ་དེ་འདྲ་གི་ཆེད་དུ་ཁྱེད་རང་ད་ལྟའི་གནས་སྐབས་ནས་དཀའ་ལས་མང་པོ་ཅིག་དང་དེ་འདྲ་ཅིག་རྒྱབ་དགོས་འདུག་བ། དེ་ཚོ་ཡང་རྒྱབ་མི་དགོས་པ་ཆགས་ཀྱི་རེད། ག་རེ་བྱེད་རེད། དེ་འདྲའི་རྒན་རྒོན་གྱི་སྡུག་བསྔལ་དེ་གི་ཁྱེད་རང་ད་ལྟའི་ལོ་ཆུང་ཆུང་དེ་ལ་གནོད་གི་མ་རེད། གལ་ཏེ་སེམས་ཅན་དེ་ལ་སྡུག་བསྔལ་འབྱུང་བས་བདག་ལ་མི་གནོད་པའི་ཕྱིར་མི་བསྲུང་ངོ་ཞེ་ན། དེ་དོགས་པ་དེ་བྱེད། དེ་ནི་ཆེས་མི་རིགས་ཏེ། ད་དེ་ཁྱེད་རང་གི་རྒྱུ་མཚན་དེ་ཁྱོན་ནས་རྒྱུ་མཚན་ཡང་དག་ཅིག་དང་ཁྱོན་ནས་མ་རེད། དེ་འགྲིག་གི་མ་རེད། མི་རིགས་ཏེ། རྒས་པའི་ཚེ་རྒན་རྒོན་ཆགས་པའི་ཚེ་སྡུག་བསྔལ་འབྱུང་དོགས་ནས། སྡུག་བསྔལ་བྱུང་དོགས་ནས་སྡུག་བསྔལ་ཡོང་དོགས་ནས། གཞོན་པའི་ཚེ་ན་ནོར་གསོག་པ་དང་གཅིག་བྱས། དེ་བཞིན་དུ་སང་དང་ཕྱི་དྲོ་སྡུག་བསྔལ་བྱུང་དོགས་ནས་དེ་རིང་དང་སྔ་དྲོ་དུས་ནས་སྡུག་བསྔལ་སེལ་བའི་ཐབས་ལ་འབད་པར་མི་རིགས་པར་ཐལ། ད་ག་རང་ཨ་ལས་ཡང་རྒས་པ་དང་གཞོན་པ་གི་སྐབས་ལ་བསམ་བློ་མ་བཏང་བ་བྱས་ནས། སང་ཉིན་ང་ལ་དཀའ་ངལ་དེ་འདྲ་དེ་འདྲ་ཡོང་གི་རེད་བསམ་ནས་དེ་རིང་གི་མི་དེ་གི་སང་ཉིན་གི་མི་དེ་གི་ཆེད་དུ་དཀའ་ལས་རྒྱག་གི་འདུག་བ། ཡང་དེ་འདྲའི་གི་བསམ་བློ་མ་བཏང་ན། སྔ་དྲོ་གི་མི་དེ་གི་ཕྱི་དྲོ་གི་ང་ལ་ཡང་ཨ་ནི་བསམ་བློ་བཏང་ནས་ཡང་དེ་གི་ཆེད་དུ་དཀའ་ལས་མང་པོ་ཞིག་རྒྱག་གི་འདུག་བ། སྔ་མ་ནི་ངས་མང་པོ་བཤད་ཚར་རེད། བྱས་ཙང་ཞོགས་ཀའི་ང་དེ་གི་ག་རེ་རེད་ཟེར་དུས་ག་དགོང་དག་གི་ང་དེ་ལ་ཡང་ཁོ་གྲོད་ཁོག་ལྟོགས་གི་རེད་བསམ་ནས་ཅིག་ཁ་ལག་ཡིན་ལ་མིན་ལ་བཟོ་འོར་དེ། དངོས་གནས་བྱས་ན་ཞོགས་ཀའི་དེ་ཞོགས་ཀའི་ཁོ་རང་རེད། དགོང་དག་ཁོ་གྲོད་ཁོག་ལྟོགས་ཡ་དེ་གི་ཞོགས་ཀའི་མི་དེ་ལ་གནོད་ཡོད་མ་རེད། ཞོགས་ཀའི་མི་དེ་འགག་ཚར་རེད་དེ། ཡིན་ནའང་བྱས་ཙང་ཉི་མ་སྔ་རྟིང་ལ་བསམ་བློ་བཏང་པ་ཡིན། སྔ་དྲོ་དེ་གི་ཕྱི་དྲོ་ངའི་ཆེད་དུ་དཀའ་ལས་མང་པོ་རྒྱག་དགོས་རེད། སང་ཉིན་གི་ངའི་ཆེད་དུ་དཀའ་ལས་མང་པོ་རྒྱག་དགོས་རེད། ལོ་རྗེས་མ་གི་ངའི་ཆེད་དུ་དཀའ་ལས་མང་པོ་རྒྱག་དགོས་རེད། དེ་ནས་ལོ་60 70གི་སྐབས་ཀྱི་ང་གི་ཆེད་དུ། ལོ་80གི་སྐབས་ཀྱི་ང་གི་ཆེད་དུ། ད་དེ་འདྲ་བྱས་ནས་དཀའ་ལས་མང་པོ་ཞིག་ད་ལྟ་ནས་དཀའ་ལས་མང་པོ་ཞིག་རྒྱག་དགོས། དེ་ཚོ་ཡང་རྒྱབ་མི་དགོས་པ་ཆགས་ཀྱི་རེད། ག་རེ་རེད་ཟེར་ན་དེ་ཚོ་གི་སྡུག་བསྔལ་ཐམས་ཅད་ཀྱི་ཚུལ་ཚོ་ལ་དེ་ནས་ཁ་ཐུག་གནོད་ཀྱི་ཡོད་མ་རེད་ཟེར་བ་དེ་ལབ་དགོས་ཏེ། སྡུག་བསྔལ་སེལ་བའི་ཐབས་ལ་འབད་པར་མི་རིགས་པར་ཐལ། ཕྱི་མའི་དུས་ཀྱི་སྡུག་བསྔལ་མ་འོངས་པའི་སྡུག་བསྔལ་ཡང་སྔ་མའི་དུས་ཀྱི་གང་ཟག་དེ་ལ་གནོད་པར་མི་བྱེད་ན། དེ་བྱུང་དོགས་ནས་གཅིག་བསྲུང་མི་རིགས་པར་ཐལ། འདི་གཅིག་བསྲུང་ཨ་ཡིན་མ་རེད། འདི་གཅིག་ཟེར། ཅི། ཅ་གི་ཅི་ས་ཅིས། ཅིས་གསུངས། གསུང་མི་རིགས་པར་ཐལ། འདི་འགྲེལ་བ་གི་ནང་ལོགས་ལ་ཅ་གི་གུ་ཅི་ག་ཅིག་ཟེར་ནས་རྗེས་འཇུག་ག་བརྒྱབ་འདུག་དེ་རྗེས་འཇུག་ག་དེ་རྩ་བ་ནས་ཡིན་ས་མ་རེད་བསམ་གི། ཡུལ་གི་གང་གི་རྩ་ཚིག་ཁོ་རང་ནང་ལ་ཡ་ཅ་གི་གུ་ཅི་ས་ཅིས་རྗེས་འཇུག་ས་ཡོད་རེད་མ་གཏོགས་ག་ཡོད་མ་རེད། འདི་བྱུང་དོགས་ནས་ཅིག་གསུངས། གསུང་མི་རིགས་པར་ཐལ། འོ་དེ་ཅིས་གསུངས། འོ་ད་ཅ་གི་གུ་ཅི་ས་ཅིས། ས་དེ་ཅིག་ག་དེ་ཕར་བསུབ་བཞག་ན། དེ་ཏག་ཏག་ཡིན་ས་རེད་བསམ་གི་འདུག་མི་རིགས་པར་ཐལ་ལོ། འོ་དེ་རེད། ད་དེའི་འོག་དེ་ལ་ཡང་། ཚེ་འདིར་བདག་གིས་ཕྱི་མའི་སྡུག་བསྔལ་གྱི་རྒྱུ་ལྡོག་པར་མ་བྱས་ན་ཕྱི་མར་བདག་གིས་སྡུག་བསྔལ་མྱོང་དགོས་པས་དེ་ལྡོག་པའི་ཐབས་ལ་འབད་པར་རིགས་སོ་ཞེ་ན། དེ་ཚོ་ཡང་ད་ང་ཚོ་བསམ་བློ་བཏང་དགོས་ཀྱི་ཡོད་རེད། དཔེར་ན། སྐྱེ་བ་སྔ་ཕྱི་བསམ་བློ་བཏང་བསྡད་མཁན་ཅིག་ཡིན་པ་ཡིན་ན། སྐྱེ་བ་ཕྱི་མ་ལ་ང་ལ་སྡུག་བསྔལ་མ་ཡོང་བའི་ཆེད་དུ་ད་ལྟ་ནས་དེ་ནས་སྡུག་བསྔལ་མ་ཡོང་བའི་རྒྱུ་དེ་ཚོ། སྡུག་བསྔལ་གྱི་རྒྱུ་དེ་ཚོ་ལྡོག་ཐབས་བྱེད། བདེ་བ་ཡོང་ཡག་གི་དགེ་བ་དེ་ཚོ་སྒྲུབ་ཐབས་བྱེད་དགོས་ཀྱི་ཡོད་རེད་མ་གཏོགས། སྐྱེ་བ་རྗེས་མ་གི་ང་དེ་ལ་ཨ་ནི་སྡུག་བསྔལ་ཡོང་གི་རེད། དཀའ་ངལ་ཡོང་གི་རེད། གནོད་པ་ཡོང་གི་རེད། འོ་དེ་ཟེར་རིགས་ཀྱི་རེད། ད་ག་ནང་བཞིན་གྱི་ང་ལོ་60་70་ཆགས་པའི་སྐབས་ལ་དེ་ང་རེད་བ། དེ་ཡིན་དུས་སྒང་ལ་དེ་ངེས་པར་དུ་སེལ་ཐབས་བྱེད་དགོས་ཀྱི་རེད། ཨ་ནི་ཁོ་དེ་མ་ཡོང་བ་ལ་ད་ལྟ་ནས་གྲ་སྒྲིག་བྱེད་དགོས་ཀྱི་རེད་ཟེར། འོ་དེ་ནི་ལབ་པ་ཡིན་ན་ཟེར། བདག་གིས་དེ་ནི་མྱོང་སྙམ་པའི་རྣམ་པར་རྟོག་དེ་ལོག་པ་སྟེ། ད་ཁྱེད་རང་གི་ག་རེ་རེད་ཟེར་དུས། དཔེར་ན་ཚེ་ཕྱི་མ་ལ་ང་ལ་སྡུག་བསྔལ་མྱོང་གི་རེད། དེ་ཡིན་དུས་སྒང་ལ་ཚེ་ཕྱི་མ་ལ་སྡུག་བསྔལ་མ་མྱོང་བའི་ཆེད་དུ་ད་ལྟ་ནས་ཚེ་ཕྱི་མའི་སྡུག་བསྔལ་གྱི་རྒྱུ་དེ་ལྡོག་ཐབས་བྱེད་དགོས་ཀྱི་རེད། བདེ་བའི་རྒྱུ་དེ་སྒྲུབ་ཐབས་བྱེད་དགོས་ཀྱི་རེད་མ་གཏོགས། ཕྱི་མའི་སྡུག་བསྔལ་དེ་ངས་མྱོང་གི་རེད་བསམ་པའི་ཁྱེད་རང་དེ་འདྲ་གི་བསམ་བློ་ཅིག་འདུག་ཨ། དེ་འདྲ་གི་བསམ་བློ་དེ་བསམ་བློ་ཏག་ཏག་རེད། བསམ་བློ་ཡང་དག་པ་རེད། བསམ་བློ་ཕྱིན་ཅི་ལོག་རེད་མ་གཏོགས་དེ་བསམ་བློ་ཡང་དག་པ་མ་རེད། བདག་གིས་དེ་ནི་མྱོང་སྙམ་པའི། བདག་གིས་སྐྱེ་བ་ཕྱི་མ་གི་སྡུག་བསྔལ་དེ་ད་ལྟ་འདི་གི་མྱོང་གི་རེད་བསམ་ནས་དེའི་ཆེད་དུ་དཀའ་ལས་བརྒྱབ་བསྡད་དེ་ད་ག་རང་ཁྱེད་རང་གི་དེ་བསམ་བློ་ཏག་ཏག་རེད་པས་ཟེར་ན་དེ་མ་རེད། རྣམ་པར་རྟོག་དེ་ལོག་པ་སྟེ། དེ་རྣམ་རྟོག་ཙམ་རེད། ཁྱེད་རང་དེ་ལོག་རྟོག་རེད་མ་གཏོགས། སྐྱེ་བ་ཕྱི་མ་གི་དེ་ནས་སྡུག་བསྔལ་དེ་ད་ལྟ་ད་ག་རང་མི་འདི་གི་ཚེ་འདིའི་ཁྱད་པར་དུ་བྱས་པའི་མི་དེ་གི་ཁྱོན་ནས་མྱོང་གི་མ་རེད། ད་ཧ་གོ་སོང་། ད་ང་ཚོས་ཁ་སང་ནས་ཡུལ་གྱི་མར་ཤེས་སྐབས་ལ་ངས་ཞུས་ཡིན་པ། ང་དེ་ལ་ཚེ་འདིའི་ཁྱད་པར་དུ་བྱས་པའི་ང་། སྔ་ཕྱི་བར་གསུམ་ལ་ཁྱབ་པའི་ང་། འདི་ནས་ཕྱི་མ་ལ་ཁྱབ་པའི་ང་། སྐྱེ་བ་ཐོག་མ་མེད་མེད་དེ་ད་ལྟ་བར་དུ་ཁྱབ་པའི་ང་ཅིག་ཡང་ཡོང་གི་ཡོད་རེད་ལ། ཚེ་འདིའི་ཁྱད་པར་བྱས་པའི་ང་ཅིག་ཡང་ཡོང་གི་རེད། འདི་ནས་ཕྱི་མ་ལ་ཁྱབ་པའི་ང་ཅིག་ཡང་ཡོང་གི་རེད། ང་དེ་ལ་དཔེ་དེ་ནི་ཁོ་བསམ་བློ་བཏང་ས་མང་པོ་ཡོད། བྱས་ད་ད་ལྟ་འདིའི་སྐབས་ལ་ག་རེ། བདག་གིས་དེ་ནི་མྱོང་སྙམ་པའི། བདག་གིས་ཚེ་འདི་ཡི་ཁྱད་པར་དུ་བྱས་པའི་བདག་དེའི་གི་སྐྱེ་བ་ཕྱི་མ་གི་སྡུག་བསྔལ་དེ་མྱོང་གི་རེད་བསམ་ནས་དེའི་གི་ཆེད་དུ་དཀའ་ལས་མང་པོ་བརྒྱབ་པ་ཡིན་ན་དེ་ཁྱེད་རང་བསམ་བློ་ལོག་པ་རེད། ཚེ་འདིའི་ཁྱད་པར་དུ་བྱས་པའི་གང་ཟག་དེ་གི་སྐྱེ་བ་ཕྱི་མ་གི་སྡུག་བསྔལ་དེ་མྱོང་གི་མ་རེད། ག་རེ་བྱས་རེད། ཚེ་འདིའི་ཁྱད་པར་བྱས་པའི་གང་ཟག་དེ་སྐྱེ་བ་ཕྱི་མ་ལ་འགྲོ་གི་མ་རེད། འོ་ད་དོན་དག་དེ་རེད། ཚེ་འདིའི་ཁྱད་པར་དུ་བྱས་པ་ཟེར་ཚར་དུས་སྒང་ལ་ད་ག་རང་ཚེ་འདི་ལ་མ་གཏོགས་ཁྱབ་ཀྱི་ཡོད་མ་རེད་དེ། ད་ལྟ་དཔེར་ན་འདིའི་རྐུབ་བཀྱག་སྒང་ལ་བསྡད་མཁན་གྱི་ཁྱད་པར་དུ་བྱས་པའི་གྲྭ་པ་དེ་ཤག་ལ་འགྲོ་གི་རེད་པས་ཟེར་འགྲོ་གི་མ་རེད་དེ། འདིའི་སྒང་ལ་བསྡད་བཞིན་པའི་ཁྱད་པར་དུ་བྱས་པའི་མི་དེ་ཟེར་དུས་སྒང་ལ་ད་ལྟ་ང་བསྡད་བཞིན་པ་འོ་དེའི་ཁྱད་པར་དུ་བྱས་པའི་ང་དེ་ཡར་ལངས་ནས་འགྲོ་གི་རེད་པས་ཟེར་ན་འགྲོ་གི་ཡོད་མ་རེད་དེ། ཁོ་ཁྱད་པར་དུ་བྱས་ཟེར་དུས་སྒང་ལ་ཁོ་བསྡད་བཞིན་པ་དེ་ལ་གོ་དགོས་རེད་དེ། ད་ལྟ་འདི་བསྡད་བཞིན་པའི་ང་ཁོ་འདི་བསྡད་བཞིན་པའི་ཁྱད་པར་དུ་བྱས་པའི་ང་གཅིག་ག་ཡོད་རེད། འདི་ནི་ཕར་ཤག་ལ་དང་འདི་བསྡད་བཞིན་པ་དང་ཤག་ལ་ཕར་འགྲོ་མཁན་དང་ཚང་མ་ལ་ཁྱབ་པའི་ང་གཅིག་ག་ཡོད་རེད། དེ་ནི་འདི་ཉི་མ་སྔ་རྟིང་ཚང་མ་ལ་ཁྱབ་པའི་ང་གཅིག་ག་ཡོད་རེད། ད་ག་ནང་བཞིན་གྱི་ཚེ་འདི་ང་ག་ཚོད་ཙམ་བསྡད་པ་ཡིན་ན་དེ་ཚོ་ཚང་མ་ལ་ཁྱབ་པའི་ང་གཅིག་ག་ཡོད་རེད། དེ་ནི་སྐྱེ་བ་ཕྱི་མ་ལ་ཁྱབ་པའི་ད་དཔེ་ང་ལ་དཔེ་ང་རིང་པོ་དང་ཐུང་ཐུང་མང་པོ་དཔེ་བསམ་བློ་མང་པོ་བཏང་ཡོད་རེད་དེ། འདི་ནི་གོ་ལ་འདི་གི་བསམ་བློ་དེ་ག་རེ་བཏང་གི་ཡོད་རེད་ཟེར། ཚེ་འདི་གི་ཁྱད་པར་དུ་བྱས་པའི་ང་དེ་ངས། སྐྱེ་བ་ཕྱི་མ་གི་བདེ་སྡུག་ལ་བསམ་བློ་བཏང་དགོས་ཀྱི་རེད། དེ་སེལ་ཐབས་བྱེད་དགོས་ཀྱི་ཡོད་རེད། ག་རེ་བྱས་རེད་ཟེར་ཏེ་སྐྱེ་བ་ཕྱི་མ་གི་སྡུག་བསྔལ་ཚེ་འདི་གི་ཁྱད་པར་བྱས་པའི་ང་དེ་གི་མྱོང་གི་རེད་ཟེར། དེ་གི་བསམ་བློ་དེ་བྱས་པ་ཡིན་ན་དེ་བསམ་བློ་དེ་ཡང་དག་པ་མ་རེད། ལོག་རྟོག་རེད། རྣམ་རྟོག་རེད། འོ་བདག་གིས་དེ་མྱོང་སྙམ་པའི་བདག་གིས་ཚེ་འདི་ཡི་ཁྱད་པར་དུ་བྱས་པའི་བདག་གིས། སྐྱེ་བ་ཕྱི་མ་གི་སྡུག་བསྔལ་དེ་ནི་མྱོང་སྙམ་པའི་རྣམ་པར་རྟོག་པ་དེ་ནི་ལོག་པ་སྟེ་འཁྲུལ་བ་རེད། ལོག་ཤེས་རེད། དེ་མྱོང་བ་ཡོད་མ་རེད། འོ་དེ་ལོག་པ་སྟེ། འདི་ལྟར་ཤི་བའང་གཞན་ཉིད་ལ། སྐྱེ་བ་ཡང་ནི་གཞན་ཉིད་ཡིན། བྱས་ཙང་ཁོ་མ་ཤི་ནས་ཚེ་འདིའི་ཁྱད་པར་དུ་བྱས་པའི་ བདག་དང་འདི་ཕུང་པོ་དང་ཁ་བྲལ་མ་བྲལ་གྱི་ཆ་ནས་ཡོང་དགོས་རེད། ཚེ་འདི་ཡི་ཁྱད་པར་དུ་བྱས་པའི་བདག་ཟེར་དུས་སྒང་ལ་ཕུང་པོ་དེ་དང་ཁ་མ་བྲལ་བར་དུ་ཚེ་འདི་ཡི་ཁྱད་པར་དུ་བྱས་པའི་བདག་རེད། ཕུང་པོ་དང་ཁ་བྲལ་འདུག་སྒང་ལ་ཚེ་འདི་ཡི་ཁྱད་པར་དུ་བྱས་པའི་བདག་མ་ཡིན་པ་ཆགས་འགྲོ། དོན་དག་དེ་རེད། འོ་འདི་ནི་འདི་ལྟར་ཤི་བའང་གཞན་ཡིན། འོ་འདི་ཤི་ཟེར་དུས་སྒང་ལ་ཚེ་འདིའི་ཁྱད་པར་དུ་བྱས་པའི་གང་ཟག་དེ། འཆི་ནས་ཤི་ཟེར་དུས་སྒང་ལ་སྲོག་དབང་དང་བྲལ་འགྲོ་བ་འདི་སྒང་ལ་ཚེ་འདིའི་ཁྱད་པར་དུ་བྱས་པའི་བདག་དེ་མ་ཡིན་པ་ཆགས་འགྲོ་གི་རེད་བ། འོ་དེ་སོང་། འདི་ལྟར་ཤི་བའང་གཞན་ཉིད་ལ། གཞན་ཉིད་ལ་ཟེར་དུས་གང་ཟག་རྒྱུན་ཐ་དད་རེད་ཟེར་གོ་མ་རེད་ད། གང་ཟག་རྒྱུན་གཅིག་པ་རེད། ཡིན་ན་ཡང་ཁོ་ཚེ་འདིའི་ཁྱད་པར་དུ་བྱས་པ་དང་ཚེ་ཕྱི་མའི་ཁྱད་པར་དུ་བྱས་པ། འོ་དེ་འདྲ་གི་ཁྱད་པར་དུ་ཡོང་། འདི་ལྟར་ཤི་བའང་གཞན་ཡིན་ན་ཟེར་དུས། ཤི་འགྲོ་མཁན་དེ་ཚེ་འདིའི་ཁྱད་པར་དུ་བྱས་པའི་བདག་མ་རེད། ཚེ་འདིའི་ཁྱད་པར་དུ་བྱས་པའི་བདག་དེ་ཚེ་ཕྱི་མ་འགྲོ་མཁན་དེ་མ་རེད། འདི་ལྟར་ཤི་བའང་གཞན་ཡིན་ན། སྐྱེ་བ་ཡང་ནི་གཞན་ཉིད་ཡིན་ཟེར་བ་དེ་ནི། ཤི་ནས་སྐྱེ་བ་གཞན་དག་གསར་པ་ལེན་མཁན་དེ་ཁོ་རང་ཡང་དག་གཞན་དག་རེད། ཚེ་འདིའི་ཁྱད་པར་བྱས་པའི་བདག་མ་རེད། ཕྱི་མའི་ཁྱད་པར་དུ་བྱས་པའི་བདག་ཆགས་འགྲོ་གི་ཡོད་རེད། འོ་དེ་ཡིན་དུས་སྒང་ལ་ཁོ་གཉིས་བདག་གཉིས་ཚེ་གཅིག་ཏུ་ཚེ་འདིའི་ཁྱད་པར་དུ་བྱས་པའི་བདག་རེད། ཚེ་གཅིག་ཏུ་སྐྱེ་བ་ཕྱི་མའི་ཁྱད་པར་དུ་བྱས་པའི་བདག་ཡིན་སོང་། སྐྱེ་བ་ཕྱི་མའི་ཁྱད་པར་དུ་བྱས་པའི་བདག་དེའི་སྡུག་བསྔལ་དུ་ཚེ་འདིའི་ཁྱད་པར་དུ་བྱས་པའི་བདག་དེའི་མྱོང་ཡ་ཁོ་རང་ཡོད་མ་རེད། འོ་དེ་སོང་། ད་འོ་ན་དེ་འདྲ་ཡིན་པ་ཡིན་ན་ང་ཚོ་ད་ལྟ་སྡུག་བསྔལ་ཡང་རྣམ་པ་ཚོ་གོ་ནོར་བྱེད་ཀྱི་ཡོད་མ་རེད་ད། གོ་ནོར་ག་རེ་བྱེད་ཀྱི་ཡོད་མ་རེད་ཟེར་དུས་སྒང་ལ། བྱས་ཙང་ངས་ཚེ་འདི་ཡི་ཁྱད་པར་དུ་བྱས་པའི་བདག་ཟེར་ནས་ཁྱད་པར་ཅིག་སྦྱར་སོང་བ། འོ་དེ་དགོས་པ་ཆེན་པོ། དེ་ལ་གོ་རྒྱུ་ཆེན་པོ་ཡོད་རེད། མ་གཏོགས་ཁྱེད་རང་ཚོ་ཨ་ལས་ད་ཚེ་འདིའི་ཁྱད་པར་དུ་བྱས་པའི་བདག་དེ་གི་སྐྱེ་བ་ཕྱི་མ་གི་སྡུག་བསྔལ་དུ་མྱོང་གི་མ་རེད། དེ་འདྲ་ཡིན་པ་ཡིན་ན་ད་ང་ཚོ་ཆོས་སྒྲུབ་ཅིག་དཀའ་ལས་རྒྱག་ཚེ་ཕྱི་མའི་དོན་དག་ལ་ཆོས་སྒྲུབ་དགོས་ཀྱི་རེད། ཅི་ཅི་ཅི་མང་མ་མ་གོ་གོ་མང་པོ་ཞིག་བཤད་དེ་དོན་དག་མེད་པ་རེད་བསམ་བློ་བཏང་པ་ཡིན་ན། དེ་བྱས་ཙང་དེ་ང་རིང་པོ་དེ་ལ་བསམ་བློ་བཏང་དགོས་ཡོད་རེད། ཚེ་འདིའི་ཁྱད་པར་དུ་བྱས་པའི་ང་དེ་ལ་བསམ་བློ་བཏང་ཡོད་མ། ང་རིང་པོ་སྔ་ཕྱི་བར་གསུམ་ལ་ཁྱབ་པའི་ང་དེ་ལ་བསམ་བློ་བཏང་བཞག་པ་ཡིན་ན་ད་ག་རང་རེད། ངས་སྐྱེ་བ་ཕྱི་མའི་སྡུག་བསྔལ་མྱོང་གི་རེད་པས། མྱོང་གི་རེད། ཚེ་འདིའི་ཁྱད་པར་བྱས་པའི་ངས་སྐྱེ་བ་ཕྱི་མའི་སྡུག་བསྔལ་དུ་མྱོང་གི་རེད་པས། མྱོང་གི་མ་རེད། ད་ལྟ་འདི་དགེ་སློང་དེ་ག་སྐྱེ་བ་ཕྱི་མའི་སྡུག་བསྔལ་དུ་མྱོང་གི་རེད་པས། དེ་མྱོང་གི་མ་རེད། ཡིན་ན་ཡང་ངས་སྐྱེ་བ་ཕྱི་མའི་སྡུག་བསྔལ་དུ་མྱོང་གི་རེད་པས། མྱོང་གི་རེད། ང་ཟེར་ཡ་དེ། ད་གིན་ཟེར་བ་རིང་པོ་རེད་མ་གཏོགས་ཐུང་ཐུང་མ་རེད། ཚེ་འདིའི་ཁྱད་པར་དུ་བྱས་པའི་ང་ཟེར་དུས་སྒང་ལ། ཁོ་ལོ་60 70གི་སྐད་ཆ་རེད། འོ་དེ་ཡང་མ་འཁྲུག་པ་ཅིག་བྱེད། ཡ་ད་དེ་འདྲ་ཅིག་བྱེད། ད་གང་འགྲོ་སོང་། ཨ་ལས་ད་འདི་ཡིན་ཟེར་ར། འོ་སྐྱེ་བ་གཞན་ནི་གཞན་ཡིན། འོ་ད་དེ་དོན་དག་འགྲིག་སོང་ང་། བདག་གིས་དེ་ནི་མྱོང་སྙམ་པའི་རྣམ་པར་རྟོག་དེ་ལོག་པ་རེད། འོ་ཚེ་འདིའི་ཁྱད་པར་དུ་བྱས་པའི་བདག་དེ་གིས་སྐྱེ་བ་ཕྱི་མའི་སྡུག་བསྔལ་དུ་མྱོང་གི་རེད་སྙམ་པ་དེ། དེ་ནི། རྣམ་རྟོག་རེད། ལོག་རྟོག་རེད། འདི་ལྟར་ཤི་བའང་གཞན། འོ་ཤི་ནས་སྐྱེ་བ་གཞན་དག་གསར་པ་སྐྱེ་འགྲོ་ཡ་དེ། འོ་ཚེ་ཕྱི་མའི་ཁྱད་པར་དུ་བྱས་པའི་བདག་ཆགས་འགྲོ་གི་རེད། ད་ལྟ་སྐྱེ་བ་ཚེ་འདིའི་ཁྱད་པར་དུ་བྱས་པའི། དེ་ནས་གང་ཟག་དེ་ཁོ་ཚེ་འདིའི་ཁྱད་པར་བྱས་པའི་མ་གཏོགས་སྐྱེ་བ་ཕྱི་མ་ལ་འགྲོ་གི་ཡོད་མ་རེད། སྐྱེ་བ་གཞན་དང་གཞན་ཡིན་ནོ། འོ་དེ། ད། དེ། ཚེ་འདི་ཡི་བདག་གིས་ཕྱི་མའི་འདི། ཚེ་འདི་ཡི་བདག་གིས་གསུངས་འདུག་ཚེ་འདི་ཡི་བདག་གིས་ཕྱི་མའི་དུས་སུ་སྡུག་བསྔལ་དེ་ནི་མྱོང་སྙམ་པའི་རྣམ་པར་རྟོག་པ་དེ་ཕྱིན་ཅི་ལོག་པ་སྟེ། འོ་ཚེ་འདི་ཡི་བདག་གིས་ཏེ་ཚེ་འདིའི་ཁྱད་པར་བྱས་པའི་བདག་དེ། འདི་ལྟར་ཤི་བའི་གང་ཟག་དེའང་གཞན་ཉིད་ཡིན་ལ། སྐྱེ་བ་ཕྱི་མའི་གང་ཟག་དེའང་ནི་གཞན་ཉིད་ཡིན་པས་དེ་གཉིས་གཅིག་ཏུ་མི་རིགས་རེད། འོ་དེ། ཁོ་ཤི་སོང་ཟེར་གི་དེ་ཚེ་འདིའི་ཁྱད་པར་དུ་བྱས་པའི། འོ་དེ་ནི་སྐྱེ་བ་ཕྱི་མ་གསར་པ་ལེན་མཁན་དེ་ཡང་གཞན་དག་རེད། འོ་དེ་མི་རུང་བའི་ཕྱིར། འདི་ནི་སོ་སོ་ཐ་དད་ཡིན་པས་གཅིག་གི་སྡུག་བསྔལ་ཅིག་ཤོས་ཀྱིས་སེལ་མི་རིགས་པ་ལ་སྐད་ཅིག་སྔ་ཕྱི་སོ་སོ་ཐ་དད་པའི་མགོ་མཚུངས་ཀྱི་རིགས་པས་འགོག་པ་ཡིན་གྱི། དོན་དམ་ལ་ལྟོས་ནས་འགོག་པ་གཞུང་གི་དོན་མིན། འོ་དེ་འདི་ག་རེ་རེད་ཟེར། ཁོ་མགོ་མཚུངས་ཀྱི་རིགས་པ་ཅིག་གི་ཐོག་ནས་ཁོ་ག་རེ་རེད་ཟེར་ཏེ། ད་གི་ཁོ་གི་མི་གཞན་དག་གི་སྡུག་བསྔལ་དེ་ཚོ་སེལ་ཐབས་བྱེད་དགོས་མ་རེད། ཁོ་གི་སྡུག་བསྔལ་གང་ང་ལ་ད་ལྟ་འདི་ང་ལ་གནོད་གི་མ་རེད་བསམ་པའི་དེ་འདྲའི་དེ་ལ་ད་ང་ཚོ་མགོ་མཚུངས་ཀྱི་རིགས་པ་བྱས་ནས། དེ་འདྲ་ཡིན་པ་ན་སྐྱེ་བ་ཕྱི་མ་གི་སྡུག་བསྔལ་དེ་ཁྱེད་རང་གིས་སེལ་ཐབས་བྱེད་དགོས་ཀྱི་མ་རེད་པས། ག་རེ་རེད་ཟེར་ཏེ། ཚེ་འདིའི་ཁྱད་པར་ག་རེ་ཟེར། སྐྱེ་བ་ཕྱི་མ་གི་སྡུག་བསྔལ་དེ་གིས་ཚེ་འདི་ལ་གནོད་གི་མ་རེད། འོ་དེ་འདྲ་གི་རིགས་པ་མང་པོ་ཞིག་མགོ་མཚུངས་ཀྱི་ཐོག་ནས་བཏང་གི་ཡོད་རེད་མ་གཏོགས། ཡང་འདི་དོན་དམ་གྱི་རིགས་པ་དེ་ཚོ་དེ་འདྲ་ལ་ལྟོས་ནས་འགོག་གི་ཡོད་མ་རེད་ཟེར་བ་ད། དོན་དམ་ཟེར་དུས་སྒང་ལ་ཡང་བདག་རང་དབང་བ་འགྲོ་ད་ཅིག་འོ་དེ་འདྲ་གི་ང་ཚོ་དགག་བྱ་གི་ཁྱད་པར་སྦྱར་ནས་འགོག་གི་ཡོད་མ་རེད་ཟེར། འོ་དེ། ད་འདི། གང་ཚེ་གང་གིས་སྡུག་བསྔལ་གང་། དེ་ནི་དེ་ཉིད་སོང་། ག་རེ་ཟེར། དེ་ནི་དེ་ཉིད་ཀྱིས་སོང་ན། རྐང་པའི་སྡུག་བསྔལ་ལག་པས་མིན། ཅིའི་ཕྱིར་དེ་ནི་དེས་བསྲུང་བྱ། ཡང་། གང་གི་ཚེ། གང་གིས་གང་ཟག་གང་ཞིག་གིས་སྡུག་བསྔལ་གང་ཞིག་ཁོ་རང་ཁོ་རང་ཚོ་གི་སྡུག་བསྔལ་དེ་ནི་དེ་ནི་དེ་ཉིད་ཀྱིས་སོང་ན། སྡུག་བསྔལ་གང་གི་ཚེ་ད་ཅི་ཁོ་ཨ་ནི་ག་རེ་ཟེར། གང་ཟག་གཞན་གང་ ཁོ་རང་ད་དེ་ག་འདྲ་ཞིག་ཡིན་པ་ཡིན་ན་དེ་འདྲའི་གང་ཟག་དེ་གི་ཁོ་རང་ལ་སྡུག་བསྔལ་བྱུང་བའི་སྐབས་ལ་ཁོ་རང་གི་སྡུག་བསྔལ་ཁོ་རང་གིས་སེལ་ཐབས་བྱེད་ཀྱི་རེད། འོ་དེ་ཟེར་གོ། གང་ཚེ་གང་གིས་སྡུག་བསྔལ་གང་། དེ་ནི་དེ་ཉིད་ཀྱིས་བསྲུང་ན། ཁོ་རང་ལ་སྡུག་བསྔལ་མ་ཡོང་བ་དང་ཁོ་རང་ལ་བདེ་བ་ཡོང་ཡ་དེ་གང་ཟག་རང་རང་སོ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 ་གིས་ཏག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 ་བྱས་ནས་འགྲོ་བཞག་གི་ཡོད་རེད། ཁོ་རང་གི་སྡུག་བསྔལ་ཁོ་རང་གིས་སྲུང་ཐབས་བྱེད་ཀྱི་རེད་མ་གཏོགས་མི་གཞན་དག་གིས་དེ་ལ་ཡ་སྲུང་ཐབས་དང་ཁོ་སེལ་ཐབས་བྱེད་དགོས་ཡ་ཡོད་མ་རེད། ཁོ་རང་གི་སྡུག་བསྔལ་ཡིན་སོང་ཙང་ཁོ་རང་ཁོ་རང་གིས་སེལ་ཐབས་བྱེད་ཀྱི་རེད་མ་གཏོགས། ཁོ་རང་ཁོ་རང་གིས་སྲུང་སྐྱོབ་བྱེད་ཐབས་བྱེད་ཀྱི་རེད། ག་རེ་བྱེད་རེད་ཟེར་ན་ཁོ་རང་གི་སྡུག་བསྔལ་རེད་བ། ཁོ་རང་གི་སྡུག་བསྔལ་ཡིན་སོང་ཙང་ཁོ་རང་གིས་སེལ་ཐབས་བྱེད་ཀྱི་རེད་མ་གཏོགས་གཞན་དག་ཅིག་གིས་ཁོ་སེལ་ཐབས་བྱེད་དགོས་ཀྱི་མ་རེད། འོ་དེ་ནི་གི་དེ་རྟོགས་པ་དེ་རེད། རྟོགས་པ་དེ་ང་ཚོ་དེ་རྣམ་རྟོག་སྐྱེ་གི་རེད་བ་ཡ། ཨ་རེད། ཁོ་རང་ཚོ་ཁོ་ང་ཚོ་དེ་འདྲ་ལབ་གི་འདུག་ཡ། སོ་སོ་བདེ་བ་ཡོང་ཐབས་དེ་སོ་སོ་བྱེད་དགོས་རེད་མ་གཏོགས་མི་གཞན་དག་གིས་ཁྱེད་རང་ལ་བདེ་བ་ཡོང་ཐབས་བྱེད་གི་མ་རེད་ད། ཁྱེད་རང་གིས་གཞན་གྱི་དེ་འདྲའི་བདེ་བ་དང་སྡུག་བསྔལ་ལ་བསམ་བློ་བཏང་དགོས་གི་མ་རེད། ཁྱེད་རང་དེ་དཔེ་ཁྱོན་ནས་ཨ་ནི་མི་འཇོན་འཇོན་མདོག་རེད། འོ་དེ་འདྲ་བཤད་མཁན་ཡོད་རེད་བ། འོ་དེ་འདྲ་གི་ལོག་རྟོག་རྟོག་པ་དེ་འདྲ་ཅིག་བཤད་པ་ཡིན་ན། ད་དེ་འདྲ་ཡིན་པ་ཡིན་ན་དེ་ལ་རིགས་པ་ག་རེ་བཏང་གི་ཡོད་རེད་ཟེར་ཏེ། རྐང་པའི་སྡུག་བསྔལ་ལག་པས་མིན། འོ་ན་དེ་འདྲ་ཡིན་པ་ཡིན་ན། ཁྱེད་རང་གི་རྐང་པ་ལ་རྨ་བཏོན་པའི་སྐབས་ལ་ཡང་ཁྱེད་རང་གི་ལག་པ་རོགས་པ་འགྲོ་ནས་མུ་གི་རྐང་པ་ལ་རོགས་པ་འགྲོ་ནས་རྨ་དཀྲིས་བྱེད་དགོས་པ་དང་དེ་གཙང་མ་བཟོ་ཡ་ཚང་མ་དེ་ལག་པ་དེ་ཁོ་ལ་རྐང་པ་ལ་རོགས་པ་འགྲོ་གི་འདུག་ཨ། དངོས་གནས་བྱས་ན་རྐང་པའི་སྡུག་བསྔལ་རྐང་པའི་ན་ཚ་རྐང་པའི་སྡུག་བསྔལ་རེད་མ་གཏོགས་རྐང་པའི་དེ་རྨ་དེ་ལག་པ་ལ་གནོད་གི་མི་འདུག་ཨ། ལག་པ་ལ་གནོད་གི་མི་འདུག་དེ་ཡིན་ན་ཡང་ཁོ་མུ་གི་རྐང་པ་ལ་རྨ་ཡོད་དེ་སྒང་ལ་ཁོ་ལག་པ་ཁོ་རང་ལ་ནུས་པ་གང་ཡོད་ཀྱི་རོགས་པ་རྒྱུགས་ནས་མུ་གི་འགྲོ་ནས་ཨོ་ཁོ་རྨ་དཀྲིས་རྒྱབ་ཡ་དང་ཁོ་འཁྲུ་ཡ་རེད། གཙང་མ་བཟོ་ཡ་རེད། ད་དེ་གི་དེ་ནས་རྐང་པའི་རྨ་དྲག་ཐབས་ཀྱི་ཐོག་ལ་ཡ་དེ་ནས་ལག་པ་དཔེ་ཧ་རི་བ་རི་བྱས་ནས་ཁོ་ལ་རོགས་པ་རྒྱུག་གི་འདུག་ཨ། ཁྱེད་རང་ལྟ་བ་ཡིན་ན་རྐང་པའི་སྡུག་བསྔལ་རྐང་པའི་སྡུག་བསྔལ་རང་རེད། ཁོ་རང་ཁོ་རང་གི་སེལ་ཐབས་བྱས་ན་མ་གཏོགས་ལག་པ་ཁོ་ལ་རོགས་པ་འགྲོ་དགོས་ཀྱི་མ་རེད། ག་རེ་བྱས་རེད་ཟེར་ལག་པ་ན་གི་མ་རེད། ལག་པའི་སྡུག་བསྔལ་མ་རེད། ལག་པའི་རྨ་མ་རེད། འོ་དེ་ལ་འོ་འདི་རྐང་པའི་སྡུག་བསྔལ་ལག་པས་མིན། ཅི་ཕྱིར་དེ་ནི་དེ་བསྲུང་བྱ། འོ་དེ་ནི་ག་རེ་བྱས་ནས་དེ་ནི་དེ་སྲུང་ཐབས་བྱེད་དགོས་ཡོད་རེད། འོ་དེ་རེད། གཞན་ཡང་གང་གི་ཚེ་ཆ་གང་གིས། སྡུག་བསྔལ་གང་ཡིན་པ་དེ་ནི་ལུས་ཀྱི་ཆ་དེ་ཉིད་ཀྱིས་བསྲུང་ཞིང་སེལ་དགོས་ན། ཚེར་མ་ཟུག་པ་ལྟ་བུ་ཡི་རྐང་པའི་སྡུག་བསྔལ་ལག་པས་མིན་པས་ཅིའི་ཕྱིར་ལག་པ་དེས་ནི་རྐང་པའི་སྡུག་བསྔལ་དེ་བསྲུང་བར་བྱ་བར་མི་རིགས་སོ། འོ་དེ། ཁོ་གཞན་གྱི་སྡུག་བསྔལ་དེ་ཁོ་གཞན་གྱི་སྡུག་བསྔལ་རེད། ད་ག་རང་དེ་སེལ་ཐབས་བྱེད་དགོས་ཀྱི་མེད་པ་ཡིན་ན། ད་རྐང་པ་ལ་ཚེར་མ་ཟུག་པའི་སྐབས་ལ་ལག་པ་རོགས་པ་འགྲོ་ནས་མུ་གེ་འགྲོ་ནས་ཚེར་མ་དེ་བཏོན་ཐབས་བྱེད་ཡ་མེད་པ་ཆགས་འགྲོ་གི་རེད། ག་རེ་བྱས་ནས་ལག་པ་གིས་ཁོ་རྐང་པ་དེ་སྲུང་སྐྱོབ་བྱེད་དགོས་རེད། རྐང་པའི་སྡུག་བསྔལ་སེལ་ཐབས་བྱེད་དགོས་རེད། ཁོ་རང་གི་སྡུག་བསྔལ་མ་རེད་བ། དེ་རིགས་པ་དེ་ཡག་པོ་འདུག་མི་འདུག་རེད་བ་ཡ། ཨ་ཡ། ད་གལ་ཏེ་རིགས་པ་མིན་ཡང་འདིར། བདག་ཏུ་འཛིན་པས་འཇུག་ཅེ་ན། ད་ཡང་ད་དེར་ཡང་ད་དེ་དུས་ཚོད་དེ་དེ་མ་གཏོགས་མེད་ཡིན་ས་རེད། འོ་དེ་བྱ་བཞག་གི་ཡིན། དེ་ནས་ཡང་ད་སང་ཉིན་ཡང་ང་ཚོ་འོ་དེ་ནས་མར་འགྲོ། ལགས་སོ་དེ་ནས།